དེ་རིང་གི་སྐུ་མགྲོན་དེ་ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ནས་འདུག་བྱས་ནས་སློབ་གཉེར་གནང་བྱས། ཨ་ནི་སློབ་གཉེར་མཐར་ཕྱིན་བྱས། དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་མྱོང་བ་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་འདུག་བྱས་ཆགས་བསྡད་ཡོད། ཨ་ནི་དེ་རིང་དགེ་བཤེས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་གྲྭ་པ་བྱེད་ཡག་གི་ཉམས་མྱོང་། ཨ་ནི་མི་སྐྱ་བྱེད་ཡག་གི་ཉམས་མྱོང་། ད་ག་ནང་བཞིན་ནང་ཆོས་ཨ་ནི་གཞུང་ཆེན་པོ་འདུག་བྱས་སློབ་གཉེར་བྱེད་ཡག་གི་ཉམས་མྱོང་། ཨ་ནི་དེང་རབས་ཀྱི་ཤེས་ཡོན་སྦྱང་ཡག་གི་ད་ཉམས་མྱོང་ཆ་ཚང་ཞིག་ཡོད་དུས་ཙམ་པ་ལ་ཡང་ཨ་ནི་མི་མང་པོ་ཅིག་ལ་ཕན་གྱི་རེད་དྲན་གྱི་འདུག་ལགས་སོ། ད་དབུ་འཛུགས་ཞུ་ཆོག་ཅིག་དེ་སོང་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་འདི་ལ་ཡ་བཀྲ་ཤིས་ཊི་བེ་ཊན་ཨ་ནི་ངའི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་རྣམ་པ་དང་། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཆ་ཚང་ལ་ཡ། ཐོག་མར་འདི་ལ་ཡ་གུས་པའི་ངོས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་དཔལ་ནཱ་ལེནྡྲ་གཉིས་པ། དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2152། བོད་ཟླ་12པའི་བོད་ཚེས་26དང་ཕྱི་ལོ་2026། སྤྱི་ཟླ་2པའི་ཕྱི་ཚེས་13། རེས་གཟའ་པ་སངས། དེ་རིང་གུས་པའི་ངོས་ནས་ད་དྲ་ཐོག་ལ་ཡ་འདུག་བྱས་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་སྐུ་མགྲོན་ཐེངས་12པ་དེ་འདུག་བྱས་ཆགས་བསྡད་ཡོད། དེ་རིང་གི་སྐུ་མགྲོན་དེ་ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ནས་འདུག་བྱས་ནས་སློབ་གཉེར་གནང་བྱས། ཨ་ནི་སློབ་གཉེར་མཐར་ཕྱིན་བྱས། དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་མྱོང་བ་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་འདུག་བྱས་ཆགས་བསྡད་ཡོད། ཨ་ནི་དེ་རིང་དགེ་བཤེས་ལགས་དང་ལྷན་དུ་འདུག་བྱས་བརྗོད་གཞི་གཙོ་བོ་དེ་ཨ་ནི་དགེ་བཤེས་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་སྦྲགས་ནས་འདུག་བྱས་ཞུ་ཆོག་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས། ཨ་ནི་ཉེ་ཆར་དགེ་བཤེས་ལགས་འདུག་བྱས་ཡ་གོ་སྐབས་རག་པ་དེ་ཨ་ནི་དགའ་པོ་ཞེ་དྲག་བྱུང་། མཉམ་དུ་དེ་རིང་དགེ་བཤེས་ལགས་ངོས་འདུག་བྱས་བཅར་འདྲི་ཞུ་ཡ་གི་གོ་སྐབས་བཟང་པོ་དེ་འདྲ་ཞིག་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་མཉམ་དུ་དགེ་བཤེས་ལགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་ད་དུ་ཅིག་ལས་གཞི་དུ་སྤེལ་གནང་བ་དེ་ཞེ་དྲག་དགའ་པོ་བྱུང་སོང་། དེ་ལ་ཅིག་བཀའ་མོལ་ཞུ་ཡ་གི་ཅིག་གོ་སྐབས་དང་ད་ག་ནང་བཞིན་ཨ་ནི་ཅིག་གསན་གཟིགས་གནང་མཁན་མང་པོ་ཡོད་ས་རེད། ཁོ་རང་ཚོ་ཚང་མ་ལ་གོ་སྐབས་དེ་བཟུང་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་རིང་དགེ་བཤེས་ལགས་དང་མཉམ་དུ་འདུག་བྱས་ནས་བཅར་འདྲི་ཞུ་ཡ་གི་བརྗོད་གཞི་གཙོ་བོ་དེ་དགེ་བཤེས་ལགས་སྐུ་ཚེའི་ལོ་རྒྱུས་དང་སྦྲགས་ནས་འདུག་བྱས་ཞུ་ཆོག་བྱས། ད་དགེ་བཤེས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ནི། དགེ་བཤེས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་གྲྭ་པ་བྱེད་ཡག་གི་ཉམས་མྱོང་། ཨ་ནི་མི་སྐྱ་བྱེད་ཡག་གི་ཉམས་མྱོང་། ད་ག་ནང་བཞིན་ནང་ཆོས་ཨ་ནི་གཞུང་ཆེན་པོ་འདུག་བྱས་སློབ་གཉེར་བྱེད་ཡག་གི་ཉམས་མྱོང་། ཨ་ནི་དེང་རབས་ཀྱི་ཤེས་ཡོན་སྦྱང་ཡག་གི་ད་ཉམས་མྱོང་ཆ་ཚང་ཞིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་མི་མང་པོ་ཅིག་ལ་ཕན་གྱི་རེད་དྲན་གྱི་འདུག་ཐོག་མ་དེ་དགེ་བཤེས་ལགས་འདུག་བྱས་ནས་སྐུ་འཁྲུངས་ས་དེ་ཁུ་ནུ་ལུང་པ་ལ་སྐུ་འཁྲུངས་པ་རེད་བ། ལགས་རེད་ལགས། ལགས་རེད། ཁུ་ནུ་ད་ལྟ་ད་རྒྱ་གར་གྱི་བྱང་ཕྱོགས། ལགས་སོ་ལགས་སོ། བོད་ཀྱི་ནུབ་ཕྱོགས་ཀྱི་ད་མཐོ་གླིང་གི་ས་མཚམས་འཁེལ་བ་རེད་ལགས། ལགས་སོ་ལགས་སོ། འོ་དེ་འདྲའི་ཁུ་ནུ་དང་སྤི་ཏི་སྒར་ཆ་བྱས་བྱས་ད་ཧི་མ་ལ་ཡའི་ས་ཁུལ་དེ་བོད་ཀྱི་ས་འབྲེལ་ཡོད་པའི་ས་ཁུལ་དུ་ལགས་སོ། འཁེལ་བསྡད་ཡོད་རེད། འོ་དེ་ལགས་སོ། ཁུ་ནུ་ལ་སྐྱེས་བྱས་འདུག་སེ་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་ཐོག་མར་འདུག་བྱས་གྲྭ་པ་མ་བྱས་གོང་ལ་ཡ་ཨ་ནི་ཅིག་སྤུ་གུ་ཆུང་ཆུང་སྐབས་ནས་གྲྭ་པ་དེ་འདྲས་བྱས་བཞག་རྒྱུ་དེ་འདྲས་རེད་པས། ཡང་ན་གྲྭ་པ་མ་བྱས་གོང་ལ་སློབ་གྲྭ་དེ་འདྲས་ཕེབས། ཡང་ཕྱིས་སུ་གྲྭ་པ་བྱེད་རྒྱུ་དེ་འདྲས་ཆགས་དགོས་རེད། ལོ་14བར་དུ་ང་སློབ་གྲྭ་འགྲིམས་པ་ཡིན། ལགས་སོ། དང་པོ་ཁུ་ནུ་རང་ལ་འཛིན་གྲྭ་ལྔ་པ་བར་དུ་ཁུ་ནུ་རང་ལ་ཕྱིན། དེ་ནས་ལོ་གསུམ་འཛིན་གྲྭ་བརྒྱད་པ་བར་དུ་ཡང་མར་རྒྱ་གར་རང་ལ་མར་ཡོང་བྱས། ལགས་སོ། ཨ་ནི་སློབ་གྲྭ་ཞིག་ལ་འགྲོ་བའི་གོ་སྐབས་བྱུང་སོང་། ལགས་སོ། ལོ་14ལ་དེ་ནི་གཞི་ནས་ང་གྲྭ་པ་བྱས་པ་རེད། ལགས་སོ་ལགས་སོ། དགེ་བཤེས་ལགས་དེ་ནས་འདུག་སེ་བྱས་ནས་ཨ་ནི་གྲྭ་པ་བྱེད་ཡ་དེ་ད་ཕ་མ་དེ་འདྲའི་གི་ཨུ་ཚུགས་བསྐྱོན་ནས་བྱས་བཞག་རྒྱུ་དེ་འདྲ་ཞིག་རེད་པས། ཡང་ན་སོ་སོའི་ངོས་ནས་དང་དུ་བླངས་བྱས་འདུག་སེ་བྱས་འདོད་པ་ཡོད་གནང་རྒྱུ་ཞིག་དེ་འདྲ་རེད། གྲྭ་པ་བྱས་ཏེ་ང་ཆུང་དུས་ནས་ཞེ་དྲག་གི་ཅིག་འདོད་པ་ཡོད། ལགས་སོ། ཟེར་ན་ང་ཚོ་མི་ཚང་འདི་ལ་དགེ་སློང་སྤང་ཟེར་བ་རེད། ད་དགེ་སློང་སྤང་ཟེར་དུས་ཁུ་ནུ་སྐད་ལ་དགེ་སློང་ཡོད་མཁན་གྱི་མི་ཚང་། ལགས་སོ་ལགས་སོ། ཨ་ཚོ་བྱས་ཏེ་ང་ཚོའི་མི་ཚང་འདི་ལ་ད་མི་རབས་མང་པོ་ནས་ཅིག་གྲྭ་པ་དང་ཨ་ནི་དེ་ནས་མང་པོ་ཅིག་བྱུང་བསྡད་ཤག་ལགས་སོ། ངེད་ཀྱི་དེ་པཱ་ལགས་ཆ་བཞག་པ་ཡིན་ན་ཆུང་དུས་ནས་དགེ་བསྙེན་བྱས། ལགས་སོ། ཨ་ནི་དེ་ཡར་སླེབས་ནས་ནི་རབ་བྱུང་དགེ་སློང་རང་བྱས་བྱས། ལགས་སོ། འོ་དེ་བྱས་པ་རེད། དེ་བཞིན་དུ་ཆུང་དུས་ནས་ད་ཅིག་ནང་ལ་དགེ་འདུན་པ་ཅིག་སླེབས་བསྡད་པ་དང་ད་ག་ནང་བཞིན་ད་གྲོང་གསེབ་ལ་ད་ཅིག་མཐོང་ཞུ་ས་དེ་དཀའ་ཆེན་དང་དགེ་བཤེས་ལགས་དེ་ནས་ལགས་སོ། མང་པོ་ཅིག་ཡོད། ལགས་སོ། འོ་དེ་ཡོད་དུས་ཅིག་ཆུང་དུས་ནས་ངེད་ཀྱིས་ཅིག་གྲྭ་པ་བྱེད་ཡ་གི་འདོད་པ་དེ་དཔེ་ཆུང་དུས་ནས་ཡོད་ལགས། ལགས་སོ་ལགས་སོ། དེ་ནས་དགེ་བཤེས་ལགས་འདུག་སེ་བྱས་ནས་འབྲས་སྤུངས་བློ་གསལ་གླིང་སློབ་གཉེར་གནང་ག་དེ་ག་དུས་ཕེབས་པ་ཆགས། རེད། ད་ང་ལོ་14ཡིན་པའི་སྐབས་ལ་ང་རྡ་རམ་ས་ལ་ལ། ལགས་སོ། གོང་ས་མཆོག་ནས་ཅིག་ཁུ་ནུ་ནས་སྤུ་གུ་གཉིས་གསུམ་དུ་ཁྲིད་ཤོག་ཅེས་བྱས། ནི་རྒན་དགེ་བཤེས་སྟོབས་རྒྱལ་ལགས་ལ་དུ་བཀའ་གནང་། ལགས་སོ། དེ་ནང་ལ་ད་ང་ཅིག་སྟེས་དབང་གིས་ད་དེ་ནང་ལ་ཚུད་བྱས། ལགས་སོ། ནི་རྡ་རམ་ས་ལ་སླེབས་བྱས། རྡ་རམ་ས་ལ་ང་མཚན་ཉིད་སློབ་གྲྭ་རིགས་ལམ་སློབ་གཉེར་ཁང་ལ་ 1974ནས83བར་དུ་ཕ་གིར་བསྡད་པ་ཡིན། 84ལ་ང་དེ་ལྷོ་ཕྱོགས་ད་ལྟ་དཔལ་ལྡན་འབྲས་སྤུངས་ཀྱི་འབྲས་སྤུངས་ཀྱི་བློ་གསལ་གླིང་གྲྭ་ཚང་ལ་ཅིག་འཛུལ་ཞུགས་དེ་སློབ་གཉེར་གྱི་གོ་སྐབས་དེ་84ལོ་ནས་དུ་བྱུང་སོང་། ལགས་སོ། དགེ་བཤེས་ལགས་དུ་དགེ་བཤེས་དམ་བཅའ་བཞག་གནང་ཡ་དེ་ག་དུས་རེད། 90 ད་དེ་90 92 93 94 དེ་ཚོ་ལོ་གསུམ་རིང་འདི་ལ་ད་ལྟ་རྟགས་གསལ་15བྱས་བྱས་དུ་དགེ་བཤེས་ལྷ་རམས་ཕེབས་མཁན་ཚོ་ལ་ཅིག་གཞུང་བཀའ་པོད་ལྔ་གི་ནང་ནས་བཀའ་པོད་རེ་རེ་ནས་རྟགས་གསལ་གསུམ་གསུམ་བྱས་འོ་དུ་བྱས་ནས་ཅིག་རྒྱུགས་སྤྲོད་རྟགས་གསལ་15གི་རྒྱུགས་སྤྲོད་འགྲོ་ཡ་གི་རིམ་པ་དུ་ཆགས་པ་རེད། ལགས་སོ། དེའི་སྐབས་དེ་ལ་ང་93གི་སྤྱི་ཟླ་12ནང་ལ་རྒྱུགས་སྤྲོད་དེ་བཏང་། ལགས། ཨ་ནི་94ནང་ལ་ད་སྨོན་ལམ་སྐབས་ལ་དམ་བཅའ་བཞག་བྱས། དུ་1994ལ་ད་དགེ་བཤེས་ལྷ་རམས་ཀྱི་ད་ཅིག་དམ་བཅའ་ཞིག་བཞག་སྟེ་དུས་ཚོད་གོ་སྐབས་བྱུང་སོང་། ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་དེ་ནས་གཞུང་ཆེན་པོ་འདི་འདྲ་གཟིགས་པའི་སྐབས་ལ་ཡ་ཨ་ནི་སྤྱིར་བཏང་ད་དགེ་ལུགས་རྒྱུགས་སྤྲོད་ཆ་ཚང་ཕེབས་ཡོད་ར། དགེ་ལུགས་རྒྱུགས་སྤྲོད་དེང་སང་ཡིན་ན་ད་དགེ་ལུགས་རྒྱུགས་སྤྲོད་དེ་ཚོ་ཁ་ཤས་ཅིག་རྒྱུགས་སྤྲོད་འགན་གཙང་དེ་བ་གཉིད་མ་ཁུག་ཡ་ལ་སོགས་པ་དཀའ་ངལ་དེ་འདྲ་བྱུང་མྱོང་དེ་འདྲ་འདུག་དགེ་བཤེས་ལགས་དེ་འདྲའི་དམིགས་བསལ་བྱུང་མྱོང་ཡོད་ན། ང་ཚོ་ལྷ་རམས་འདི་འགྲོ་ཡ་དེ་དགེ་ལུགས་རྒྱུགས་སྤྲོད་འགྲོ་མ་དགོས་པ་བྱས་ནས་ད་ལྟ་རྟགས་གསལ་15། ལགས་སོ་ལགས་སོ། བཏང་བྱས་རེད་པ་ལ། ད་དེ་སྐབས་དེ་ལ་ཅིག་དགེ་ལུགས་རྒྱུགས་སྤྲོད་ཅིག་འདི་སྔོན་ནས་ཡོད་ས་རེད། ཡོད་རེད་ཡོད་རེད། དེ་ཁོ་ཡིན་ན་ལོ་85དེ་བ་བྱས་ནས་དགེ་བཤེས་ལྷ་རམས་ཕེབས་མཁན་ཚོ་ལ་གོང་ས་མཆོག་གི་སྐུ་མདུན་ལ་རྟགས་གསལ་བཏང་དུས་རྒྱུགས་བཞེས་དུས་བྱུང་བ་རེད་ལ། ལགས་སོ། དེ་ནས་ཕར་བྱས་ནས་92དེ་བ་ནས་ཨ་ནི་གཞུང་བཀའ་པོད་ལྔ་ལ་དེ་སྟོད་ཆ་སྨད་ཆ་ཨ་ནི་ཡོངས་རྫོགས་བྱས་བྱས་རྟགས་གསལ་བཏང་ཡ་དང་དམ་བཅའ་བཞག་ཡ་བྱས། ད་དེ་རྒྱུགས་བཞེས་མཁན་དེ་དགའ་ལྡན་ཁྲི་རིན་པོ་ཆེ་དབུ་ལ་བཞུགས། ལགས་སོ། ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱིས་ཨང་ཀི་གནང་། ལགས་སོ། ཨ་ནི་གདན་ས་དྲུག་གི་མཁན་པོ་རྣམ་པ་ཚོས་མཁན་རིན་པོ་ཆེ་རྣམ་པ་ཚོ་གིས་དུས་བོད་ཀྱི་གཟིགས་བྱས་དཔང་རྟགས་ལགས་སོ། གནང་བྱས་འོ་དུས་དཔང་པོ་གནང་བྱས་དུས་བྱས་གནང་ནས་ལོ་གསུམ་རིང་ལ་དཔེ་དམ་པོ་ཞེ་པོ་ཞིག་གནང་བ་རེད་ལ། ལགས་སོ། ལགས་སོ། ད་འདི་སྐབས་དེ་ལ་ལོ་དང་པོ་དེ་ལ་དེ་རྟགས་གསལ་15རྒྱུགས་སྤྲོད་ཕེབས་མཁན་23ཡིན་ན་བཅུ་བྱུང་བ་རེད། འདི་ནང་ནས་བདུན་འཕྲོད་ཡོད་མ་རེད་ལ། ལགས་སོ། དེ་ཡིན་དུས་ང་གཉིས་པ་ནང་ལ་ཡིན། ལགས་སོ། ད་གཉིས་པ་ནང་ལ་ལོ་རིམ་གཉིས་པ་ནང་ལ་དུས་རྒྱུགས་སྤྲོད་གྲ་སྒྲིག་བྱས་དུས་བྱེད་དུས་ཙམ་པ་ད་ལོ་དང་པོ་ནང་ལ་བདུན་འཕྲོད་ཡོད་མ་རེད་པ། 23ནས་གདན་ས་དེ་ད་ཅིག་གྲྭ་ཚང་དྲུག་ཀ་ནས་རེད་ལ། དེ་གདན་ས་དྲུག་བདུན་འཕྲོད་ཡོད་མ་རེད། ཨ་ནི་ལོ་རིམ་གཉིས་པ་དེ་ལ་ད་ང་ཚོས་རྒྱུགས་སྤྲོད་བཏང་དགོས་ཀྱི་རེད། དེ་སྐབས་དེ་ལ་ལོ་རིམ་དང་པོ་མ་འཕྲོད་མཁན་ཚོ་ལ་ཡང་བསྐྱར་རྒྱུགས་བཏང་ཡག་གི་གོ་སྐབས་མི་འདུག་རྒྱུགས་སྤྲོད་ཡིན། དེ་ཡོད་དུས་ཨ་ལས་ཟླ་བ་མང་པོ་ཅིག་ལ་དཔེ་ཞེ་ཅིག་ག་རེ་ཞུ་བ་རེད། ད་ཞེད་སྣང་འདྲ་ཞིག་དེ་ཏན་ཏན་བྱུང་སོང་། ད་དེ་རྒྱུགས་སྤྲོད་བཏང་ཡོང་དུས་འཕྲོད་མ་འཕྲོད་མ་འཕྲོད་ཤིང་དཔེ་ཟ་གི་རེད་བ། འོ་དེ་བྱས་ནས་ཡིན་ན་ད་རྒྱུགས་སྤྲོད་འགོ་བཙུགས་ནས་ཡང་དེ་ཁོ་དམིགས་བསལ་གང་ཡང་ཁྱད་མ་བྱུང་ལ། ལགས་སོ། ལགས་སོ། དགེ་བཤེས་ལགས། དེ་ནས་དགེ་བཤེས་ལགས་འདུག་སེ་བྱས་ནས་ད་དགེ་བཤེས་བཞག་ཚར་བའི་རྗེས་ལ་ཡང་ཨ་ནི་རྒྱུད་གྲྭ་སྟོད་སྨད་དེ་འདྲས་ལ་ཡང་ཆོས་ཐོག་སྐོར་ག་ཕེབས་མྱོང་ཡོད་ན། རྒྱུད་གྲྭ་སྟོད་སྨད་དྲི་མེད་བྱུང་མ་སོང་ལ། གང་ཟེར་ན་གཅིག་དགེ་བཤེས་དམ་བཅའ་མ་བཞག་གོང་ནས་གྲྭ་ཚང་ནས་ང་ཨ་རི་ལ་བཏང་བ་རེད་ལ། ལགས་སོ་ལགས་སོ། གྲྭ་ཚང་གི་བོད་ཀྱི་ཆོས་ཚོགས་ཅིག་བཙུགས་ཡ་བྱས། ཆོས་ཚོགས་ལ་ད་དགེ་རྒན་བྱས་ཅིག་91ལ་ང་ཕར་ཕྱིན་པ་རེད་ལ། 1991ལ། ཨོ་ལགས་སོ། 93ལ་ཚུར་ཡོང་བ་བྱས། རྒྱུགས་སྤྲོད་གྲ་སྒྲིག་བྱས། རྒྱུགས་སྤྲོད་བཏང་། ཨ་ནི་94ལ་དམ་བཅའ་བཞག་རེད་བ་ལ། ལགས་སོ། འོ་དེ་ཡང་དེ་ཕ་གིར་སླེབས་ནས་དེ་དུས་ང་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་རེད་ལ། ཨ་ལས། དེ་ལྟར་དེ་ལས་རྒྱུགས་སྤྲོད་བཏང་དམ་བཅའ་བཞག་ནས་ཕར་ཕྱིན་བྱས་ཡང་སློབ་གྲྭ་མུ་མཐུད་ནས་འགྲིམ་བྱེད་དུ་བྱེད་དགོས་དུས། དེ་རྒྱུད་གྲྭ་སྟོད་སྨད་ང་ཚོ་འགྲོ་བ་ཡིན་ན་རྒྱུད་སྨད་འགྲོ་དགོས་རེད་བ་ལ། ལགས་སོ་ལགས་སོ། རྒྱུད་སྨད་ལ་ལོ་འཁོར་མ་བསྡད་དགོས་དུས་ཙམ་པ་ཡང་ཕ་གིར་ཅིག་ཕ་གིར་སློབ་གཉེར་བྱས་དང་ད་ལྟ་སྟབས་བདེ་པོ་ཅིག་མ་བྱུང་ཙང་རྒྱུད་གྲྭ་དེ་རྒྱུད་སྨད་དྲི་མེད་དེ་བྱུང་མ་སོང་། དགེ་བཤེས་ལགས་དེ་གསང་སྔགས་ཀྱི་སློབ་གཉེར་དེ་འདྲ་གནང་མྱོང་ཡོད་ན། ད་ཅིག་གི་ད་སྐྱབས་རྗེ་ང་ད་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ད་ ཁྲི་ཟུར་རིན་པོ་ཆེ། ཁྲི་ཐོག་བརྒྱ་པ། ཨ་ལས། རྒན་བློ་བཟང་ཉི་མ། སྐུ་མདུན་ནས་ སྔགས་ཀྱི་ད་ཅིག་ག་ལ་གང་འཚམ་ཅིག་གསུང་ཆོས་ཞུ་ཡ་དང་ཨ་ནི་ཅིག་ཁྲིད་དང་དེ་ཚོ་ཞུ་ཡ་བྱུང་སོང་། ལགས་སོ། ནང་ནང་བཞིན་སྐྱབས་རྗེ་རི་རྫོང་རིན་པོ་ཆེ། ལགས་སོ། དགའ་ལྡན་ཁྲི་ཐོག་102་པ། ལགས་སོ། རིན་པོ་ཆེ་སྐུ་མདུན་ལ་ད་རིན་པོ་ཆེ་རྣམ་པ་གཉིས་ཀ་གིས་ངས་གསུང་སྒྱུར་ཞུས། ལགས་སོ། ཨ་ནི་ཕྱི་རྒྱལ་དུ་བ་ལ་ཅིག་གསུང་ཆོས་དེ་ཚོ་རྒྱ་ཆེན་པོ་གནང་བ་རེད་ལ། ལགས་སོ། འོ་འདུག་བྱས་ཏེ་སྐྱབས་རྗེ་རི་རྫོང་རིན་པོ་ཆེ་ཆ་བཞག་པ་ཡིན་ན། ཐོག་མ་1990་ལོ་ལ་ཟླ་བ་4་ཅིག་ཏུ་གསུང་སྒྱུར་ཞུས་བྱས་བཅར་མྱོང་། ལགས་སོ། འོ་དེ་སྐབས་དེ་ལ་ད་ཨ་རི་གི་ས་གནས་མང་པོ་ཅིག་ནང་ལ་ཨ་ནི་མདོ་དང་སྔགས་གཉིས་ཀའི་ཐོག་ནས་གསུང་ཆོས་འདུག་སེ་གནང་ཡོད་རེད། དེ་ཕྱིས་སུ་ང་ཚོ་གྲྭ་ཚང་གི་ཕ་གི་ཨ་རི་ལ་ཆོས་ཚོགས་བཙུགས་ཚར་བའི་གཞུག་གུ་ལ། རིན་པོ་ཆེ་96 97་ལོ་ལ་ཟླ་བ་11་ཕ་གིར་བཞུགས་པ་རེད། ལགས་སོ། འོ་སྐབས་དེ་ལ་ནི་དེ་ཆོས་འཁོར་མང་པོ་ཅིག་ཏུ་གནང་བ་རེད། ལགས་སོ། དེ་སྐབས་དེ་ལ་ནི་ཅིག་གསུང་སྒྱུར་ཞུ་ཡ་དང་དེ་དག་ནང་བཞིན་ནི་ཅིག་དབང་དང་ལུང་དང་ཁྲིད་དེ་ཚོ་ཞུ་ཡ་གོ་སྐབས་མང་པོ་བྱུང་སོང་། དེ་ནང་བཞིན་སྐྱབས་རྗེ་ལྡན་མ་བློ་ཆོས་རིན་པོ་ཆེ། ལགས་སོ། སྐུ་མདུན་ནས་ཅིག་གསང་བ་འདུས་པ་དང་བདེ་མཆོག་འོ་ཆ་གི་དབང་དང་ཁྲིད་དང་འོ་ད་ལུང་དེ་ནས་མང་པོ་ཅིག་འདུག་ད་ཞུ་ཞིབ་ཚགས་པོ་འདུག་ལྟ་ཡ་གི་གོ་སྐབས་བྱུང་མ་སོང་། ལགས་སོ། དེ་ད་རིན་པོ་ཆེ་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ཅིག་ད་ས་བཅད་མ་སྟོང་ཙམ་ཞིག་འདུག་སློབ་གཉེར་བྱེད་གོ་སྐབས་བྱུང་སོང་། དགེ་བཤེས་ལགས། དེ་ནས་དེ་ད་གཞུང་བཀའ་པོད་ལྔ་དེ་རྒྱུགས་སྤྲད་ནས་རང་ཕེབས་པ་ར། ལགས་རེད་ལགས་ལགས། ཨ་ནི་གཞུང་ཆེན་བཀའ་པོད་ལྔ་ནང་ལོགས་ནས་ད་འདུག་བྱས་ང་ཚོ་ནམ་རྒྱུན་བཤད་སྟངས་ཅིག་འདུག་གཞུང་ཆེན་བཀའ་པོད་ལྔ་འདུག་སྟེ་མཐར་ཕྱིན་ཚར་བའི་རྗེས་ལ་ཡང་གཞུང་ཆེན་རིགས་གཅིག་རྐང་འཛིན་ཟེར་ཡ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་འདུག་ལགས་ལགས། དགེ་བཤེས་ལགས་ངོས་ནས་ཡང་གཞུང་ཆེན་རིགས་གཅིག་རྐང་འཛིན་དེ་ཚོ་གལ་ཆེ་ལོས་ག་ཚོད་གཟིགས་ཀྱི་ཡོད་ན། དེ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་ལ། ད་ལགས་སོ། དེ་ཐོག་མར་ང་ཚོ་སློབ་གཉེར་བྱེད་ཡོང་དུས་ཙམ་པ་ད་ཅིག་གི་ཁོ་ལོ་རེ་རེར་རྒྱུགས་སྤྲོད་བཏང་ཅིག་འགྲོ་བསྡད་དགོས་པ་རེད་དེ། ལགས་སོ་ལགས་སོ། ཆ་ཚང་ཅིག་ཚར་བའི་གཞུག་གུ་དེ་ལ་ཡང་དམིགས་བསལ་གྱི་གཞུང་བྱེ་བྲག་པ་ཅིག་ལགས་སོ། ཆེད་དུ་གཉེར་ནས་ཞིབ་ཚགས་པོ་ཅིག་ད་ཨ་ནི་དེ་རིགས་གཅིག་རྐང་འཛིན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ལགས་སོ། འདི་བྱས་ཡོང་དུས་ཙམ་པ་ད་ཁོ་ང་ལ་ང་ཙམ་ཅིག་སློབ་གཉེར་ཅིག་རྒྱ་ཆེན་པོ་ཅིག་བྱུང་ཚར་བའི་གཞུག་གུ་ལ་དམིགས་བསལ་གྱི་ཨ་ནི་ཅིག་གཞུང་ཅིག་ཆགས་ནས་འདི་ལ་དམིགས་བསལ་གྱི་རིགས་གཅིག་རྐང་འཛིན་བྱས་ཏེ་ད་ཁོ་འདི་ལ་ཅིག་གོ་རྟོགས་མ་སོང་ན་ཡག་པོ་ཅིག་རག་ཡ་གི་གོ་སྐབས་ཡོད་དུས་འདི་ཞེ་དྲག་ཡག་པོ་ཡིན་ས་རེད། ལགས་སོ་ཐུགས་རྗེ་ཆེ། དེ་ནས་ང་ཚོ་ནམ་རྒྱུན་ཁ་ཤོར་ད། སྤྱིར་བཏང་གཞུང་ཚང་མ་ད་ལྟ་ཚར་དུས་ཙམ་པ་ལ་ཡ་སོ་སོ་ངོས་ནས་སྣང་བ་འགྲོ་ས་དཔེ་དབྱིངས་ཞུགས་ཡོད་ས་དེ་ལ་རིགས་གཅིག་རྐང་འཛིན་འདྲ་བོ་མང་ཆེ་བ་དེ་བྱེད་དགོས་ར། ལགས་རེད་ལགས་རེད། དགེ་བཤེས་ལགས་དམིགས་བསལ་གྱིས་ད་གཞུང་ཆེན་བཀའ་པོད་ལྔ་ལ་ཡ་སློབ་གཉེར་མཐར་ཕྱིན་ཚར་བ་ཡིན་དུས་ཨ་ནི་སྤྱིར་བཏང་ད་ལྟའི་ཆ་ལ་ཡ་ཕྱག་ལས་གཞན་པ་མང་པོ་ཡོད་རྒྱུ་རེད་དེ། ཡིན་ན་ཡང་སྐབས་སྐབས་ལ་ཡང་ཐུགས་ཁོམ་དེ་འདྲ་ཡོད་དུས་ད་གཞུང་ག་བ་ལ་རིགས་གཅིག་རྐང་འཛིན་གནང་དགོས་ན། དེ་རིགས་གཅིག་རྐང་འཛིན་ཞུ་བ་ཡིན་ན་ང་དེ་སྤྱིར་བཏང་ནས་ང་དེ་དབུ་མ་ལ་དམིགས་བསལ་གྱི་ཅིག་ད་དོ་སྣང་དམིགས་བསལ་ཡོད་ས་དེ་དབུ་མའི་སྐོར་ལ་ཡིན། ལགས་སོ་ལགས་སོ། ད་ཡིན་ན་ཡང་ང་ནུབ་ཕྱོགས་ལ་ད་གྲྭ་ཚང་གི་ཆོས་ཚོགས་ལ་ཕྱིན་བྱས་ཕ་གིར་ཅིག་སློབ་ཁྲིད་བྱས་དང་དེ་ཚོ་མང་ཆེ་བ་ད་ཅིག་མི་མང་ལ་ཕན་ཐོགས་དངོས་སུ་ཡོང་ཡ་དེ་བློ་སྦྱོང་དེ་ཚོའི་ཐོག་ནས་ཡོང་གི་འདུག་ཨ་ལ། ལགས་སོ་ལགས་སོ། ད་འདི་ཡིན་དུས་ཕྱིས་སུ་ཨ་རི་གི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ངས་ད་ཕ་གིར་སློབ་ཁྲིད་བྱེད་ཡ་གི་གོ་སྐབས་བྱུང་བ་བྱས། ཕ་གིར་དེ་འབུམ་རམས་པ་གི་སློབ་གཉེར་བྱེད་ཡ་གོ་སྐབས་བྱུང་བ་རེད་ཕ་གི་ལ། ལགས་སོ། འོ་འདུག་བྱས་བྱས་ད་འདི་སྐབས་དེ་ལ་དམིགས་བསལ་ཅིག་དོ་སྣང་བྱས་ཏེ་ང་ཚོ་ཅིག་ནང་དོན་རིག་པའི་ནང་ལ་ལྷག་པར་དུ་ཅིག་ནང་གི་ད་སེམས་ཀྱི་རྣམ་གཞག་དང་སྦྲགས་ནས། ལགས་སོ། སེམས་མྱོང་དང་ཨ་ནི་ཅིག་ད་དེ་ཚོའི་ཐོག་ནས་དམིགས་བསལ་གྱི་ཨ་ནི་ཅིག་ད་སེམས་བཅོས་པའི་ཐོག་ནས་རེད་བ། ལགས་སོ། ཨ་ནི་ཅིག་སོ་སོ་སྒེར་གྱི་ཐོག་ནས་ཡིན་ན་རེད། སྤྱི་ཚོགས་ལ་དཀའ་ངལ་སེལ་ཐབས་ག་འདྲས་ཅིག་ཡོང་གི་ཡོད་ན། ལགས་སོ། འོ་དེའི་སྐོར་དེ་ད་ངས་དམིགས་དེ་གོང་ས་མཆོག་ནས་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་གནང་བ་རེད། ཨ་ནི་ཅིག་ཕྱག་དེབ་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། ལགས་སོ། འོ་དེ་ཚོའི་ཐོག་ནས་ད་ཅིག་གི་བློ་སྦྱོང་གཙོ་བོ་བྱས་པའི་ད་བྱམས་བརྩེ་སྒོམ་སྒྲུབ། ལགས་སོ། འོ་དེ་ཐོག་ལ་དམིགས་བསལ་གྱི་ད་ཅིག་གི་དོ་སྣང་བྱས་འདུག་གོ་སྐབས་བྱུང་སོང་། འོ་དེ་བྱུང་བ་ནང་བཞིན་ཨ་ནི་ཅིག་གི་ཕྱིས་སུ་གོང་ས་མཆོག་ནས་བྱམས་བརྩེ་དེ་ཚན་རིག་རང་གི་ཐོག་ནས་ཉམས་ཞིབ་བྱེད་དགོས་དེ་གལ་ཆེན་པོ་ཡིན་པ། ལགས་སོ། བྱམས་བརྩེ་ཕན་ཐོགས། བྱམས་བརྩེ་གི་ཕན་ཡོན་དེ་ཚོ་ཚན་རིག་ གི་ཉམས་བཞེས་རང་གི་ཐོག་ནས་ཨ་ནི་ཅིག་དཔང་རྟགས་ལྡན་པ་འོ་འདུག་སེ་བྱུང་ན་གལ་ཆེན་པོ་ཡིན་པ་བཀའ་སློབ་ཕེབས་པ་ནང་བཞིན། ཨ་ནི་བྱམས་བརྩེ་སྒོམ་སྒྲུབ་ཀྱི་ལས་གཞི་ཅིག་བཟོས་ནས་དེ་ཉམས་ཞིབ་བྱས་ཅིག་འདུག་སེ་ད་ལོ་མང་པོ་ཅིག་རིང་ལ་འདུག་སེ་བྱས་པ་རེད། ཨ་ནི་དེ་གཞུག་གུ་དེ་ལ་༸གོང་ས་མཆོག་ནས་ཨ་ནི་ད་མིའི་གཞི་རྩའི་རིན་ཐང་བྱམས་པ་དང་བརྩེ་བ་རེད། གུ་ཡངས་ལ་སོགས་པ། འོ་དེ་ཤེས་ཡོན་རང་གི་ལམ་ལ་བསྐྱལ་ནས་ད་གཞི་རིམ་ནས་བྱས་ནས་བསྐྱལ་བྱས་ད་ཅིག་དེང་དུས་ཀྱི་སློབ་གྲྭ་ཁག་ནང་ལ་སློབ་གཉེར་བྱེད་ཡ་གི་བསླབ་གཞི་རང་བཟོ་དགོས་ཡ་འདུག་དགོངས་པ་བཞེས་ནས་ད་ལོ་མང་པོ་ལོ་བཅུ་ཕྲག་མང་པོ་ནས་དགོངས་པ་བཞེས་པའི་ཨ་ནི་འབྲས་བུ་དེ་ལ་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་འདུག་བཟོ་དགོས་ཡ་འོ་འདུག་སྐུ་མདུན་ནས་ང་ཚོ་ལ་ཅིག་བཀའ་འདུག་ཕེབས་སོང་། ལགས་སོ། 2015ལོ་ལ། ལགས་སོ། འོ་འདུག་བྱས་ནས་ད་བཀའ་ཕེབས་པ་ནང་བཞིན་ད་ཅིག་༸གོང་ས་མཆོག་གི་དགོངས་གཞི་གཞིར་བཟུང་གིས་ཨ་ནི་ཅིག་ལས་གཞི་ཅིག་བཟོ་ད་དེ་བསླབ་གཞི་ཅིག་བཟོ་དགོས་པ་ར་སྒྲོམ་གཞི་དང་བསླབ་གཞི། འོ་དེ་བྱེད་དགོས་དེ་དམིགས་བསལ་གྱི་ད་གང་ཅི་སེམས་དང་འབྲེལ་བའི་བཟོ་བ་ལ་ད་ཅིག་ང་ཚོས་བློ་སྦྱོང་འོ་དེ་བྱེད་དུས་དམིགས་བསལ་སྤྱོད་འཇུག་དང་བསླབ་བཏུས་འོ་དེའི་རིགས་དེ་ལ་ཡང་ཅིག་དམིགས་བསལ་དོ་སྣང་བྱེད་དགོས་སྐབས་ཐོག་བྱུང་སོང་ད། ལགས་སོ། དེ་ནས་ཕྱིས་སུ་དགེ་བཤེས་ལགས་ད་འདུག་བྱས་ནས་ཨ་རིར་འདུག་བྱས་ཕེབས་པ་ར། ཨ་ནི་ཡང་ཅིག་ཚན་རིག་དེ་ཚོར་དམིགས་བསལ་དོ་སྣང་འདྲ་པོ་ཞིག་གནང་དོ་སྣང་ཞེ་པོ་ཞིག་གནང་ཡོད་ར། དེ་ཡིན་དུས་ཚན་རིག་དེ་ཚོར་དམིགས་བསལ་གྱི་དོ་སྣང་དང་པོ་སླེབས་ལུགས་སླེབས་སྟངས་འདྲ་པོ་ཞིག་ཡོད་ར། དབྱིངས་འདྲ་པོ་ཞུགས་སྟངས་ཅིག་དེ་ག་འདྲས་སེ་བྱུང་ཡོད་ན། ད་ཚན་རིག་ལ་དབྱིངས་ཞུགས་ན་ད་དང་པོ་ཅིག་དོ་སྣང་བྱེད་དགོས་ས་རེད་བསམ་པ་དེ། ༸གོང་ས་མཆོག་ནས་1886ལོ་ལ། ལགས་སོ། འབྲས་སྤུངས་ཀྱི་ཚོགས་ཆེན་ལ། ལགས་སོ། བླ་སྤྱི་སྔགས་ཀྱི་བགྲོ་གླེང་ཅིག་ཚོགས་ཡོད་རེད་དེ་དུས། ལགས་སོ། དེ་ལ་༸གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ཅིག་བླ་ཆེན་དེ་ནས་མང་པོ་ཅིག་ཕེབས་བྱས། ལགས་སོ། འོ་དེ་སྐབས་དེ་ལ་༸གོང་ས་མཆོག་ནས་བཀའ་སློབ་གནང་ཡ་ཅིག་ལ་ཅིག་ང་ཚོས་དེང་སང་ཚན་རིག་གི་ཐོག་ནས་དབང་རྩའི་ཐོག་ནས་ནི་ཅིག་སེམས་ཀྱི་རྣམ་གཞག་མང་པོ་ཅིག་འགྲེལ་བཤད་ཅིག་རྒྱག་ཡོང་གི་རེད། བྱེད་ལས་དང་དེ་ཚོ་ད་དེ་ཀླད་པའི་ཐོག་ནས་ཅིག་དེ་དབང་རྩ་གི་ཐོག་ནས་འགྲེལ་བཤད་རྒྱག་དགོས་པ་རེད། ད་དེ་ཡིན་ན་ཡང་ནང་ཆོས་དང་རྩ་ནས་མ་མཐུན་པ་དེ་ནི་ད་ཁོ་ཐ་དད་བྱས་ཅིག་བཞག་ན་འགྲིག་གི་མི་འདུག་ནང་པའི་དགེ་འདུན་པ་ཚོ་ཐོག་ནས་ཨིན་ཇི་ཏོག་ཏོག་ཤེས་མཁན་ཡོད་པ་ཡིན་ན་དེ་ལ་དོ་སྣང་བྱེད་བྱེད། གང་ལྟར་ཅིག་གི་ནང་ཆོས་ནས་ཅིག་སེམས་ཀྱི་རྣམ་གཞག་ཤེས་པའི་རྣམ་གཞག་དང་ཨ་ནི་ཚན་རིག་ནས་བཤད་པ་དེ་ཚོ་ལ་མཐའ་གཅིག་ཏུ་འགལ་བ་འགྲོ་བ་ངེས་པ་ཡོད་མ་རེད། ཅིག་མཐུན་པ་ཡོང་གི་རེད། འོ་དེ་ནས་ཀྱི་ཐོག་ནས་ལྷག་པར་དུ་ཨ་ནི་ཅིག་གི་མིའི་སྤྱི་ཚོགས་ནང་ལ་བདེ་སྐྱིད་འགྲོ་ཡ་གི་ཆ་རྐྱེན་ལ་འགྲོ་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཞེ་དྲག་རེད་འདུག་དེ་དུས་བཀའ་གནང་བ་རེད་ལ། ལགས་སོ། 1886ལོ་ལ། ལགས་སོ་ལགས་སོ། དེ་དུས་ང་ཨིན་ཇི་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ཟ་གི་འཐུང་གི་སོགས་ཏོག་ཙམ་ཅིག་ཤེས་བསྡད་ཡོད་རེད། ལགས་སོ། ད་དེ་དོ་སྣང་ཅིག་བྱེད་དགོས་ཡིན་པ་རེད་བསམ་བསམ་འདུག་དེ་དུས་བྱུང་སོང་ཐོག་མ། ལགས་སོ། དེ་ནས་ཕར་བྱས་ནས་ཨ་ནི་1991ལ་ད་གྲྭ་ཚང་ནས་ང་ཨ་རི་ལ་བཏང་གནང་བ་རེད་བ། ལགས་སོ་ལགས་སོ། སྐབས་དེ་ལ་ཨ་ནི་གོང་ས་མཆོག་མཇལ་ཁ་ཞུས། ད་ལྟ་མཁན་རིན་པོ་ཆེ་རེད། ཕྱག་མཛོད་ཁྲི་པ་རེད། འོ་དུ་མཇལ་ཁ་ཞུས་ནས་ད་ཕ་གིའི་ཆོས་ཚོགས་ཀྱི་ཐོག་ལ་ད་ལམ་སྟོན་བཀའ་སློབ་ཞུ་བར་བཅར་བ་རེད་བ་ལ་སྐུ་མདུན་ནས། འོ་དེ་དུས་སྐུ་མདུན་ནས་ཨ་ནི་དེ་ད་ཕར་ཕྱིན་བྱས་ཨ་ནི་ཅིག་གི་མི་ཁ་ཤས་ཅིག་ལ་ཅིག་དཔེ་ཆ་ཆོས་བཤད་དུས་མགོ་འཁོར་མ་བསྡད་བྱས། ཕ་གི་དེ་སོ་སོའི་སློབ་སྦྱོང་བྱེད་ཀྱི་ཅིག་གོ་སྐབས་བཙལ་ཤོག་ཨ་ནི་ཚན་རིག་གི་ཐོག་ནས་དེ་རིང་ཁ་སང་ད་ཅིག་གི་ཤེས་པའི་སེམས་ཀྱི་རྣམ་གཞག་དེ་ཚོ་ཐོག་ལ་གང་ལ་གང་འཚམ་ཅིག་ཚན་རིག་ཐོག་ནས་ཅིག་གི་འགྲེལ་བཤད་རྒྱག་ཡོང་གི་རེད། འོ་དེ་ནུབ་ཕྱོགས་ཚན་རིག་གི་ཐོག་ནས་ནི་ཤེས་པའི་རྣམ་གཞག་དེ་ཚོ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་མེད་ད་དེའི་སྐོར་ལ་ད་ཚོར་སྣང་བྱེད་ཤོག་བཀའ་གནང་བ་རེད་ལ། ལགས་སོ། ད་དེ་ཡོད་དུས་ད་ཕར་འགྲོ་དུས་ནི་ད་སློབ་སྦྱོང་བྱེད་ཤོག་བཀའ་གནང་བ་རེད་བ། ལགས་སོ་ལགས་སོ། འོ་དེ་བྱས་བྱས་ནི་དེ་ཕ་གིའི་གོ་སྐབས་བཙལ་བྱས། ལགས་སོ། ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ད་ཕ་གིའི་ཅིག་ག་སློབ་སྦྱོང་བྱེད་ཡ་གི་གོ་སྐབས་དུ་བྱུང་སོང་། ད་དེ་ནས་བྱས་ནས་ནི་དེ་ད་ཅིག་དོ་སྣང་བྱེད་ས་དེ་གཙོ་བོ་ང་ཚོ་ནང་པའི་ཆོས་ནང་ལ་ད་ཤེས་པའི་རྣམ་གཞག་དེ་ཞེ་པོ་ད་རྒྱ་ཆེན་པོ་གཏིང་ཟབ་པོ་བྱས་ཡོད་རེད་བ། ལགས་སོ་ལགས་སོ། ད་ནུབ་ཕྱོགས་ཀྱི་ནང་ལ་ཚན་རིག་པ་ཚོས་ཅིག་ཤེས་པའི་སྐོར་ལ་ཉམས་ཞིབ་བྱས་དང་དེ་ཚོ་དེ་གསར་པ་བཟོ་འདྲ་རེད་ལ། ལགས་སོ། ད་དེ་ཡིན་དུས་ཡིན་ན་ཚན་རིག་དེ་ཞེ་པོ་ཡར་རྒྱས་འགྲོ་ཡོང་དུས་ཙམ་པ་ད་ལོ་ནས་ལོ་ད་ཤེས་པའི་རྣམ་གཞག་ད་ང་ཚོ་གཙོ་བོ་ཅིག་དབང་རྩ་དང་འབྲེལ་ནས་འདུག་སེ་བྱེད་ཡོང་བ་རེད་བ། ལགས་སོ། དེ་ དེ་བྱེད་དུས་ཡར་རྒྱས་ད་ཞེ་དྲག་འགྲོ་གི་རེད་ལ། བྱས་ཙང་འདི་ཡིན་དུས་འདི་གཉིས་ལ་མཐུན་པ་མ་མཐུན་པ་ག་རེ་ཡོད་མེད་འོ་དེ་སྐོར་ལ་ད་དོ་སྣང་བྱས་ཏེ་ང་སློབ་སྦྱོང་རང་བྱས་ཏེ་ཕ་གི་1991ནས། 91ཕྱི་ཟླ་9པ་ནས་ང་ཕ་གི་སློབ་གྲྭ་འགྲིམས་པ་རེད་ལ། ལགས་སོ། འོ་དེ་ནས་གཞི་ནས་གོ་སྐབས་བྱུང་སོང་། ལགས་སོ། དེ་ནས་ང་ཚོ་ནམ་རྒྱུན་ནང་ཆོས་དང་ཚན་རིག་གཉིས་ཟུང་འབྲེལ་བྱེད་དགོས། ཟུང་འབྲེལ་བྱས་ནས་ཨ་ནི་ཅིག་གཞན་ཕན་འགྲོ་དགོས་རེད་ཟེར་ཡ་བཤད་ཚུལ་ཡོད་ར། ལགས་རེད་ལགས། འདི་ཡིན་དུས་དེ་ནང་ཆོས་དང་ཚན་རིག་གཉིས་ཟུང་འབྲེལ་བྱེད་ཟེར་ཡ་དེ་ཟུང་འབྲེལ་བྱེད་ལུགས་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་རེད། ལགས་རེད་ལགས། ད་དེ་གོང་ས་མཆོག་ནས་ད་ལྟ་དཔེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ལགས་སོ་ལགས་སོ། དེ་གལ་ཆེན་པོ་རེད་བཀའ་གནང་གི་ཡོད་རེད་བ་ལགས། ཨ་ནི་ཕྱག་དེབ་མང་པོ་མཛད་གནང་ཡོད་རེད། སྟོང་ལོ་གསར་པའི་བཟང་སྤྱོད་དང་ཨ་ནི་ཅིག་ཆོས་ལུགས་ཀྱི་མཚམས་ལས་འདས་པ་ད་དེ་དང་དེ་བཞིན་བཀའ་སློབ་མང་པོ་ཕེབས་ཡོད་རེད། ལགས་སོ། ད་དེ་ཚོ་ནང་ལ་གོང་ས་མཆོག་ནས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ལས། ཅིག་ནང་གི་རིན་ཐང་། ལགས་སོ། བྱམས་པ་དང་བརྩེ་བ། དྲན་པ་དང་ཤེས་བཞིན། ལགས་སོ། ནི་བཟོད་པ་ལ་སོགས་པ། ལགས་སོ། འོ་དེའི་གྲས་དེ་ཅིག་ག་ང་ཚོས་ད་ནང་པའི་གཞུང་ནས་གསུངས་པ་འདི་བྱས། ལགས་སོ། འདི་གང་ཐུབ་སོ་སོ་རང་གི་མྱོང་བའི་ཐོག་ནས། ལགས་སོ། སྒེར་གྱི་ཉམས་མྱོང་། ལགས་སོ། ཐོག་ལ་ཡོང་བ་དེ་གལ་ཆེན་པོ་རེད། ལགས་སོ། དེ་དང་མཉམ་དུ་ཨ་ནི་ཚན་རིག་གི་ད་ཅིག་དཔང་རྟགས་ལྡན་པ། ལགས་སོ། འོ་དེ་ནས་ཅིག་བྱུང་བ་ཡིན་ན་ཨ་ནི་ཅིག་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་ཆོས་ཁས་ལེན་མི་ལེན་ཚང་མས་ཨ་ནི་ཅིག་གི་འདི་ལ་གལ་ཆེན་པོ་བྱེད་ཆེད་དོ་སྣང་བྱེད་དགོས་འདུག་ཆགས་ཀྱི་རེད་བཀའ་གནང་རོགས་བྱས་ཙང་འདི་ཡིན་དུས། ཆོས་ཚན་ཟུང་དུ་འབྲེལ་ཟེར་དེ་ད་ང་ཚོས་ད་སྐྱེ་བ་སྔ་ཕྱི་དང་ནི་ཅིག་ཐར་པ་ཐམས་ཅད་མཁྱེན་པ་དང་འདི་དུ་མང་པོ་རིགས་དེ་ད་ལྟ་ཚན་རིག་ཐོག་ནས་ཉམས་ཞིབ་བྱེད་དགོས་ཐབས་ལམ་ཡོད་མ་རེད་ལ། ད་ལྟ་ད་ཡོད་པ་དེ་ཅིག་གི་བྱམས་པ་དང་སྙིང་རྗེ། དྲན་པ་དང་ཤེས་བཞིན། ཨ་ནི་ཅིག་ད་ག་ནང་བཞིན་བཟོད་པ། འོ་དེ་ཚོ་རིགས་ད་ལྟ་འདིའི་རིགས་དེ་ད་དཔེར་ན་གོང་ས་མཆོག་ནས་ནང་པའི་རིག་གཞུང་གསུང་དུས་ཙམ་པ་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས་བཅས་ཀྱི་གསུམ་ལ་དབྱེ་གནང་གི་འདུག་ལ། ལགས་སོ། ནང་པའི་ཚན་རིག་དེ་ད་ཅིག་ཕྱིའི་དངོས་པོའི་རྣམ་གཞག་ཡིན་ན་རེད། ནང་སེམས་ཀྱི་རྣམ་གཞག་ཡུལ་ཅན་གྱི་རྣམ་གཞག་དེ་ཚོ་དེ་ད་ཅིག་གི་ཡིད་ཆེས་ཙམ་མ་ཡིན་པ། ལགས་སོ། དངོས་པོའི་གནས་ཚུལ་དང་མཐུན་པ་ཅིག་ཞིབ་འཇུག་བྱས་པ་ཡིན་ན་ཁོ་གཏན་ལ་འབེབས་པ་ཡོད་པ་ཅིག་ཡིན་དུས། ལགས་སོ། ད་དེ་ཁོ་ཚན་རིག་དང་མཐུན་པ་ཅིག་ཆགས་འགྲོ་གི་རེད་བ། ལགས་སོ། དེ་ལྟར་འདི་ཡིན་དུས་གལ་ཆེ་ཤོས་དེ་ཆོས་ཚན་ཟུང་དུ་འབྲེལ་ཞུ་ཡ་དེ། ནང་པའི་ནང་ནས་ད་ང་ཚོས་གསུངས་པའི་ཨ་ནི་ཅིག་ནང་པའི་ཚན་རིག་སྐུ་མདུན་ནས་ད་ང་ཚོས་ནང་དོན་རིག་པའི་ནང་ལོགས་ལ་སེམས་ཀྱི་རྣམ་གཞག་རེད། ད་ཡུལ་གྱི་ཕྱིའི་དངོས་པོའི་རྣམ་གཞག་ལ་ཡང་ད་ང་ཚོས་རྡུལ་ཕྲན་ལ་སོགས་པ་དེ་ཚོ་གཏིང་ཟབ་པོ་ཡོད་རེད། ལྷག་པར་དུ་རྟེན་འབྲེལ་སྒང་ལ་སླེབས་ཡོང་དུས་ཙམ་པ་དཔེ་མཐའ་གཅིག་ཏུ་རྐྱེན་གཉིས་འདུས་པ་ཙམ་བྱེད་ཆོག་ཡུལ་གང་ན་གང་ཡིན་པ་ཁོ་རྒྱུ་མེད་རྐྱེན་མེད་མ་ཡིན་པ། ཨ་ནི་ཅིག་འཇིག་རྟེན་བཀོད་པ་པོས་བཟོས་བཞག་པ་མ་ཡིན་པ། རྐྱེན་སྣ་ཚོགས་ཚོགས་པ་དང་རང་གི་ཐོག་ནས་ཅིག་སྒྲུབ་ཡས་ཀྱི་རྣམ་གཞག་ཅིག་གསུང་གི་ཡོད་རེད་བ། ད་རྟེན་འབྲེལ་གྱི་རྣམ་གཞག་དེ་ཚོ་རིགས་དེ་ཆ་བཞག་པ་ཡིན་ན་ཡང་ན་ནུབ་ཕྱོགས་ཀྱི་ད་ཅིག་དངོས་ཁམས་རིག་པ་སྨྲ་བ་དེ་ཚོའི་ནང་ནས་ཅིག་དེ་ཚད་མཐོན་པོ་སླེབས་མཁན་དེ་ཚོ་གིས་ད་ཞོལ་དེ་ལ་ཅིག་གལ་ཆེན་པོ་ཅིག་ཡིན་པ་ངོས་འཛིན་གནང་གི་འདུག་ལ། ལགས་སོ། ལྷག་པར་དུ་ནང་སེམས་ཀྱི་ཐོག་ལ་སླེབས་ཡོང་དུས་ཙམ་པ་ད་ལྟ་ཕྱིའི་ནུབ་ཕྱོགས་ཀྱི་ཚན་རིག་དེ་ད་ལྟ་ཞེ་དྲག་རྦད་དེ་ཅིག་ག་རེ་ཞུ་དགོས་རེད། ད་གསར་པ་བཟོ་ཅིག་ཆགས་བསྡད་ཡོད་རེད་ལ། ད་ལགས་སོ། ནང་དོན་ནང་ཆོས་ནས་ཅིག་སེམས་ཀྱི་རྣམ་གཞག་ཤེས་པ་ཕྲ་རགས་ཀྱི་རྣམ་གཞག་ལ་སོགས་པ་དང་། ཨ་ནི་ད་ལྷག་པར་དུ་ཅིག་སེམས་བཅོས་ཡ་དེ་ཐབས་ལམ། འོ་དེ་ཚོ་ཞེ་ཟབ་པོ་རྒྱ་ཆེན་པོ། ལགས་སོ། འོ་དེ་ཡོད་དུས་ཙམ་པ་དེ་ནས་ཀྱི་ཐོག་ནས་ད་ཚན་རིག་ཐོག་ནས་ཉམས་ཞིབ་ཅིག་བྱས་པ་ཡིན་ན་འདི་ཚོ་ཐོག་ལ་བྱས་ནས་དེ་གི་ཕན་ཐོགས་ཡོད་པ་དང་། ལགས་སོ། ཨ་ནི་ཅིག་ད་དེ་སྤེལ་བ་ལ་བྱམས་པ་དང་སྙིང་རྗེ་དེ་ཚོ་ད་རྒྱ་སྐྱེད་བཏང་བ་རེད་བ། ད་སྐད་འོ་དེ་གི་ཐབས་ལམ་དེ་ནང་པའི་ཆོས་ནས་གསུངས་པ་ནང་བཞིན་ཅིག་ཚན་རིག་གི་ཐོག་ནས་ཕར་ཅིག་ཕར་ཁྲིད་བྱས། ཨ་ནི་འདི་ཅིག་འབྲས་བུ་དེ་ད་ག་རང་ཡོང་གི་ཡོད་མེད་དེ་ཚོ་ད་ཉམས་ཞིབ་བྱས་ཀྱི་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལགས། བྱས་ཙང་འདི་གཉིས་དེ་ནས་གཅིག་གི་ཐོག་ནས་འགྲོ་བ་ཡིན་ན་ཕ་གིར་ཅིག་དཔང་རྟགས་ལྡན་པ་ཅིག་བྱུང་བ་ཡིན་ན། ལགས་སོ། ཨ་ནི་ཁོ་ཚང་མས་དེ་ལ་ཅིག་ངོས་ལེན་ཡོང་བ་དང་། ད་ག་ནང་བཞིན་ཁོ་གལ་ཆེན་པོ་ཅིག་བརྩིས་བྱས། དེ་ནས་ཐོག་ནས་ནི་ནང་གི་ སེམས་ཀྱི་རིན་ཐང་བྱམས་སྙིང་རྗེ་ལ་སོགས་པ་ཉམས་ལེན་ཅིག་བྱས་པ་ཡིན་ན་ཁོ་རང་ཚོ་སྒེར་ལ་ཕན་ཐོགས་སྤྱི་ཚོགས་ལ་ཕན་ཐོགས་ཡོང་གི་རེད་བ། ལགས་སོ། ཐུགས་རྗེ་ཆེ། ལགས་ལགས་སོ། ལགས་སོ་དགེ་བཤེས་ལགས། དེ་ནས་ད་དགེ་བཤེས་ལགས་སྔོན་མ་ཡིན་ན་ད་གྲྭ་པ་ཆགས་དེ་ར་ད་ལྟའི་ཆ་ལ་མི་སྐྱ་བྱས། ལགས་ལགས། གྲྭ་པ་ཡིན་པའི་སྐབས་དང་མི་སྐྱ་ཡིན་པའི་སྐབས་གཉིས་དམིགས་བསལ་གྱི་ཁྱད་པར་འདྲ་བོ་མ་འདྲ་བ་ཅིག་ག་རེ་གཟིགས་ཀྱི་ཡོད་ན། རེད་རེད། ད་ཅིག་ད་གྲྭ་པ་ཡིན་པའི་སྐབས་ལ་ད་ང་དེ་གཙོ་བོ་གྲྭ་ཚང་རང་ལ་བསྡད་པ་རེད་བ། ད་ཤུགས་ཆེ་བ་ད་ཕ་གིར་ཕྱིན་ནས་ཨ་རི་ལ་ཕྱིན་ནས་1991ལ་ཕྱིན་ནས་ང་དེ་སྐྱ་བབས་པ་དེ་2002ལོ་ལ་རེད་ལ། ད་ལོ་10རིང་ལ་ཕ་གི་ལ་གྲྭ་པ་རང་བྱས་ནས་བསྡད་པ་རེད། རེད་དེ་ད་ཅིག་དེ་མང་བ་དེ་ད་གྲྭ་ཚང་རང་ལ་བསྡད་དུས་ཙམ་པ་གྲྭ་པ་རང་བྱེད་དུས་ཙམ་པ་ཁོ་དེ་བ་ཡོད་དུས་ད་སློབ་གཉེར་བྱེད། ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ད་གྲྭ་པ་རང་གྲྭ་པ་མ་ཡིན་པ་དེ་གི་ཡིན་ན་མིན་ན་མི་ཤེས་ཏེ། ད་ཕ་གིར་སླེབས་ཚར་ནས་ང་དེ་ཅིག་འཛིན་སྐྱོང་གི་ཅིག་འགན་དང་དེ་ཚོ་མང་པོ་ཅིག་སླེབས་ཡོད་དུས་ཙམ་པ་ལས་ཀ་ད་མང་པོ་ཅིག་བྱས། ཨ་ནི་འདི་ང་ལ་མི་ལ་ཅིག་འཛིན་སྐྱོང་ཐོག་ནས་སླེབས་ཡོང་དུས་ཙམ་པ་ཡང་ཅིག་ད་ཕར་ཕྱོགས་མིའི་འདོད་པ་གྲུབ་མ་གྲུབ་དང་ཅི་རིགས་ཡོང་གི་རེད་བ་ལ། ཚེ་དེ་ནས་ཀྱི་ཐོག་ནས་ད་ཅིག་ང་རང་སྒེར་ལ་བསམ་བློ་བྱས་པ་ཡིན་ན་གྲྭ་པ་ཡིན་པའི་སྐབས་དེ་ལ་དཔེ་ཆ་ལྟ་འདུག་བྱས་བྱས་ད་དེ་ནས་མ་གཏོགས་དམིགས་བསལ་གྱི་ཡང་ཅིག་ལས་གཞི་ཞེ་རྒྱ་ཆེན་པོ་འདུག་བྱས་དེ་ནས་གལ་མེད་དུས་ཙམ་པ་དམིགས་བསལ་དཀའ་ངལ་མེད་པ་བྱས། ལགས་སོ། ད་དེ་སྐྱ་བབས་ཚར་ནས་ང་དམིགས་བསལ་སྤུ་གུ་དང་འདི་ནས་གལ་ཡོད་མ་རེད་ལ། ལགས་སོ། ད་དེ་ཡིན་དུས་ལས་ཀའི་ཐོག་ནས་ད་སྔོན་མ་དང་ད་གཅིག་པ་བཟོ་འདྲ་རེད་ལ། ལགས་སོ། གྲྭ་པ་ཡིན་པའི་སྐབས་ལ། ད་ཡིན་ན་གྲྭ་པ་ཡིན་པའི་སྐབས་དེ་ལ་ཞེ་དྲག་ཞེ་དྲག་ཅིག་ཕར་ཚུར་ཅིག་ཐག་རིང་པོ་གི་བསམ་བློ་བཏང་ཡ་གལ་ཡོད་མ་རེད་བ། ད་སོ་སོ་ཅིག་གང་ཅིའི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ད་མི་ཚེ་དེ་ཏོག་ཙམ་སྟབས་བདེ་བོ། ལགས་སོ། གྲྭ་པ་མ་ཡིན་དུས་ཙམ་པ་ཨ་ལས་དུག་ལོག་ལ་ཆ་བཞག་པ་ཡིན་ན་ད་ཅིག་དེ་རིང་ཅིག་དུག་ལོག་ག་རེ་གོན་དགོས་ཡིན་ན། ད་ཚོགས་འདུ་ཅིག་འགྲོ་དགོས་ཡིན་ན་མི་གལ་ཆེ་བ་ཅིག་ཐུག་དགོས་ཡིན་ན་ཡང་ཅིག་ཊའི་བཟོ་འདྲ་ཅིག་བཏགས་དགོས་རེད། དེ་ནས་དེ་ཇེ་ཀེ་ཊི་ཅིག་གོན་དགོས་རེད། ད་དུག་ལོག་ག་རེ་གོན་དགོས་ཡིན་ན་ད་ག་རང་གི་ཐོག་ནས་ཨ་ལས་ཁོ་མགོ་རྙོག་པོ་ཆགས་བསྡད་ཀྱི་འདུག་ད་ང་ཚོ་ཆོས་འདུལ་བ་ནང་ལ་ཅིག་གི་འདོན་ཉུང་བྱ་ཉུང་ཟེར་ཏེ། འདོན་ཉུང་ཉུང་ཡོད་པ་ཡིན་ན་ཨ་དེ་བྱ་བ་ཉུང་ཉུང་བྱས། ད་མི་ཚེ་ག་རེ་བྱས་པ་ཡིན་ན་ཅིག་སྟབས་བདེ་པོ་ཐོག་ནས་འགྲོ་ཡ་དེ་དགེ་འདུན་པ་ཡིན་པའི་སྐབས་དེ་ལ་ཅིག་མི་ཚེ་དེ་ད་ཅིག་སྟབས་བདེ་པོ་ཐོག་ནས་སྐྱེལ་ཡ་དུ་གོ་སྐབས་ཡོད་པ་དང་། ཨ་རེ་མི་ཚེ་ནང་ལ་ཞི་བདེ་དང་འདི་ཚོའི་ཐོག་ལ་ཡང་དགེ་འདུན་པ་ཚོ་ལ་ད་ཅིག་ཞི་བདེ་ངང་ནས་ད་ནི་སོ་སོ་ཡིན་ན་རེད། སོ་སོ་དེ་གི་ཐོག་ནས་ཡིན་ན་རེད། གཞན་ཕན་བྱ་བ་ཡིན་ན་ཅིག་ཞི་བདེ་ཐོག་ནས་སྒྲུབ་ཐུབ་ཡ་གི་གོ་སྐབས་དེ་ཞེ་དྲག་མང་ང་ཡོད་ས་རེད། ལགས་ལགས་སོ། དགེ་བཤེས་ལགས། ལགས་སོ། དེ་ནས་དགེ་བཤེས་ལགས་དེ་སྐྱ་བབས་ཡ་དེ་2002དེ་བ་ར། ལགས་རེད་ལགས། དཔེར་ན་ད་དེ་རིང་ཨ་ནི་ཅིག་སྡོམ་པ་ཡོད་པ་བྱས། སང་ཉིན་སྡོམ་པ་ཡར་ཕུལ་སྡོམ་པ་མེད་པའི་ཆ་དེ་སྐབས་ལ་ཐོབ་བྱ་གོ་བྱ་སེམས་ལ་ཅིག་དམིགས་བསལ་གྱི་ཐུགས་ཚོར་འདྲ་བོ་ཞིག་ག་རེ་བྱུང་ཡོད་ན། རེད། ད་དེ་སྤྱིར་བཏང་ད་དེ་སྐྱ་བབས་ཡ་དེ་ད་ཟླ་མང་པོ་ད་བསམ་བློ་བཏང་བྱས་ད་ཁོ་འདུག་བྱུང་བ་རེད་བ་ལ། ལགས་སོ་ལགས་སོ། རེད་དེ། ཅིག་ང་རང་སྒེར་ལ་བསམ་བློ་བཏང་བ་ཡིན་ན་ད་ཅིག་མི་ཚེ་ད་ཁོ་གསར་པ་བཟོ་ཅིག་ཆགས་འགྲོ་བ་ཞིག་ད་ཨ་ལེ་ཐོག་མ་ད་ཉི་མ་ཁ་ཤས་སྟོང་སང་གི་ཅིག་དེ་ནས་ཀྱི་ཚོར་བ་ཁྱད་མཚར་ཡ་མཚན་ཅིག་བྱུང་སོང་ལ། ལགས་སོ། དེ་ནས་དགེ་བཤེས་ལགས་ད་ང་ཚོ་སྤྱིར་བཏང་མིའི་མི་ཚེ་ནང་ལོགས་ལ་ཡ་སོ་སོ་ལ་ཡ་ཅིག་ད་ཅིག་བྱ་བ་ག་འདྲས་བྱས་པ་ཡིན་ན་ད་ཞན་ཆ་དང་ལེགས་ཆ་གཉིས་ཡོད་ར། དགེ་བཤེས་ལགས་ངོས་ནས་ད་ཅིག་ངས་ད་ལྟ་བར་དུ་འདི་འདྲས་ཅིག་གྲུབ་སོང་། འདི་དངོས་གནས་དཔེ་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་འདི་འདྲས་ཅིག་ག་རེ་བྱུང་ཡོད་ན། ད་ངས་ཀྱི་འདི་ཞུ་ཞུ་གི་རྒྱ་ཆེན་པོ་དུ་གལ་ཆེ་གལ་བྱུང་ཡོད་མ་རེད། ད་ཡིན་ན་ཅིག་ང་རང་ད་དུས་རྒྱུན་དུ་ནས་དུ་བསམ་བློ་ད་རང་འཁོར་གྱི་ཡོད་ལ་མི་ལ་ད་རང་ཅིག་ཞུ་གི་ཡོད། ཅིག་མི་ཚེ་ནང་ལོགས་ལ་ད་གོང་ས་མཆོག་གི་དགོངས་པ་གཞིར་བཟུང་གི་ཅིག་ད་ལས་གཞི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཡིན་ན་རེད། བྱམས་བརྩེ་སྒོམ་སྒྲུབ་ཐོག་ནས་ཡིན་ན་རེད། གདན་ས་ཁག་ལ་ད་ལྟ་ཚན་རིག་དེང་དུས་ཚན་རིག་གི་སློབ་གཉེར། ལགས་སོ། ལས་གཞི་དེ་ཚོའི་ཐོག་ལ་ད་ཕྲན་བུ་ཅིག་ད་ཅིག་ཞབས་ཕྱི་ཞུ་ཡ་གི། ལགས་སོ། གོ་སྐབས་བྱུང་བ་དེ་ད་མི་ཚེ་ནང་ལ་རྩ་ཆེ་ཤོས་དང་ཅིག་སྐལ་བ་བཟང་ཤོས་དུ་ངོས་འཛིན་ཞུ་གི་ཡོད། ལགས་སོ། དགེ་བཤེས་ལགས་ངོས་ནས་ང་ཚོ་ཅིག་དགེ་འདུན་པ་ཚོའི་ངོས་ནས་ཡང་ཚན་རིག་དོ་སྣང་བྱེད་དགོས། ད་དགེ་ལུགས་རྒྱུགས་སྤྲོད་ནང་ལ་ཡིན་ནའི་དེང་སང་ཚན་རིག་དུས་སུ་བཅུག་ཚར་ར། དེ་ཡིན་དུས་དགེ་འདུན་པ་ངོས་ནས་དགེ་འདུན་པ་ཅིག་ངོས་ནས་ཚན་རིག་ལ་ཡང་དོ་སྣང་ཤུགས་ཆེ་ལོས་བྱེད་དགོས་ཡ་དེ་གལ་ཆེ་ལོས་ག་ཚོད་གཟིགས་ཀྱི་ཡོད་ན། དོ་སྣང་བྱེད་དགོས་ཡ་དེ། ད་ནང་པའི་དགེ་འདུན་པའི་ཐོག་ནས་ཚན་རིག་དེ་དོ་སྣང་གནང་དགོས་དེ་ཞེ་དྲག་གལ་ཆེན་པོ་ཡིན་ས་རེད། གོང་ས་མཆོག་ནས་ད་ལོ་མང་པོའི་གོང་ནས། ལགས་སོ། ཨ་ནི་ཅིག་ང་ཚོ་དགོན་སྡེ་ཁག་གི་སློབ་གཉེར་ནང་ལོགས་ལ་ཚན་རིག་བཙུགས་ཡ་གི་དགོངས་པ་བཞེས་ནས། ཨ་ནི་ཅིག་ད་གཞན་ལ་འབོད་སྐུལ་གནང་དུ་མང་པོ་གནང་ཡོད་རེད་བ་ལ། གནང་། ད་དེ་ཅིག་དགེ་འདུན་པ་ཚོས་ཀྱི་ཅིག་ད་ཅ་ལག་བཟོ་རུ་བཟོ་ཡ་ད་འདི་ནས་ཀྱི་དེ་མ་རེད་བ་ལ། གནང་། ཕྱོགས་གཅིག་ནས་དུས་རབས་21པའི་དགེ་འདུན་པ་ཆགས་དགོས་ཀྱི་རེད་གསུང་གི་རེད། ད་དུས་རབས་21པའི་དགེ་འདུན་པ་ཡིན་དུས་ཙམ་པ་ཅིག་ཚན་རིག་གི་ཐོག་ནས་ཅིག་ཤེས་བྱ་ཡོན་ཏན་མང་པོ་ཅིག་གོ་གསལ་བོ་ཅིག་ཆགས། དེ་ཚོ་ཅིག་མཁྱེན་པའི་ཐོག་ནས་ནང་ཆོས་ཕར་མི་ལ་བཤད་པ་ཡིན་ན་ཡང་ཅིག་ཕར་འཇུག་གོ་ཨང་ཐོ་ཡོང་གོ། ལྷག་པར་དུ་ཅིག་ད་ཚང་མས་ཅིག་ཚན་རིག་སྦྱང་དགོས་རེད་ཟེར་ཏེ་ད་ཁོ་ཅིག་ཏག་ཏག་ཆགས་ཀྱི་ཡོད་ན་མེད་ན་ཧ་གོ་མི་འདུག་སྟེ། ཡིན་ན་ནང་དོན་རིག་པའི་སློབ་གཉེར་བྱེད་མཁན་ཨ་ར་བ་གདན་ས་ཁག་ལ། ལགས། ནང་ཆོས་ཀྱི་སློབ་གཉེར་དཔེ་གཏིང་ཟབ་པོ་དཔྱིས་ཕྱིན་པ་གནང་མཁན་དེ་ཚོས་ཀྱིས་ཚན་རིག་གི་ཅིག་རྣམ་གཞག་དང་ཚན་རིག་ཐོག་ནས་ཉམས་ཞིབ་ཀྱི་ཐབས་ལམ་དང་དེ་ཚོ་ཅིག་ཡག་པོ་ཅིག་བྱུང་བ་ཡིན་ན། ད་ཤེས་བྱ་ཡོན་ཏན་གོང་འཕེལ་དུ་བཏང་བ་ལ་ཞོལ། ད་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་ཕྱི་དངོས་པོ་ཡར་རྒྱས་ཞོལ་ཡར་རྒྱས་འགྲོ་གི་ཡོད་རེད་དེ། ལགས་སོ། སྤྱི་ཚོགས་ནང་ལ་དཀའ་ངལ་དེ་སྒེར་ལ་ཆ་བཞག་པ་ཡིན་ན་རེད། སྤྱི་ཚོགས་ནང་ལ་རྦད་དེ་དམག་འཁྲུག་ལ་སོགས་པ་དེ་ཚོའི་གི་དཀའ་ངལ་ཞེ་ཆེན་པོ་འདུག་བ་ལ། ད་འདི་དེ་ནས་ཀྱི་དཀའ་ངལ་ཟེར་ཡ་དེ་ཨ་ནི་ཅིག་གི་ནང་སེམས་འགྱུར་བ་བཏང་བའི་ཐོག་ནས་ཨ་ནི་སྤྱོད་ལམ་འགྱུར་བ་བཏང་ཡ། འོ་དེ་ཞེ་གལ་ཆེན་པོ་ཆགས་ཡོང་དུས་ཙམ་པ་ད་ནང་པའི་དགེ་འདུན་པ་ཐོག་ནས་ཨ་ནི་ཅིག་གི་འཛམ་གླིང་འདི་ནང་གི་ད་གང་ཅིར་འགྲོ་བ་མི་ཨ་ནི་ཅིག་འཚོ་བ་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་ལ་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་ཞེ་རྒྱ་ཆེན་པོ་རེད་ལ། དེ་ནང་དུ་ནང་ཆོས་དཔེ་ཅིག་ཕྱུག་པོ་རྩ་ཆེན་པོ། ལྷག་པར་དུ་དཔེ་དེ་ག་ཅིག་སེམས་རྒྱུད་མ་ཞི་བ་དེ་ཚོ་འདུལ་ཡས་ཀྱི་ཐབས་ལམ། ཨ་ནི་ཅིག་སེམས་རྒྱུད་བཟང་པོ་སྤེལ་ཡས་ཐབས་ལམ་ཞེ་ཟབ་པོ་རེད་བ་ལ། ད་དེ་ཚན་རིག་རང་གི་ཐབས་ལམ་གྱི་ཐོག་ནས་ཕར་ཅིག་གི་ཉམས་ཞིབ་གནང་མཁན་ཚོ་དང་མཉམ་དུ་བྱས་བྱས་ཅིག་གསལ་དུ་བཏང་བ་གོང་འཕེལ་དུ་བཏང་ཐུབ་པ་ཡིན་ན། ད་དེ་འཛམ་གླིང་མི་མང་ལ་ད་ང་ཅིག་ལེགས་སྐྱེས་མ་སོང་ན་ཞེ་ཆགས་ཡོང་གི་རེད། དེ་ཡིན་དུས་གོང་ས་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་དང་པོ་དེ་མིའི་རིན་ཐང་སྤེལ་ཡ་དེ་ཁོ་འགྲོ་བ་མི་འཚོ་མ་འཚོ། ད་བྱམས་སྙིང་རྗེ་ལ་སོགས་པ་འོ་དེ་ཚོ་ཅིག་ཡག་པོ་ཡོད་མེད་དེ་ལ་རག་ལས་ཡོད་རེད། ལགས། བྱས་ཙང་འདི་ཡིན་དུས་ནང་པའི་དགེ་འདུན་པ་ལ་ད་དམིགས་བསལ་གྱི་གོ་སྐབས་རྦད་དེ་ཆེན་པོ་ཅིག་རེད་ཤག་ངས་ཟེར་ན་ང་ཚོ་རིག་གཞུང་དེ་ད་ལོ་སྟོང་ཕྲག་གཉིས་སྒང་ནས་ད་ང་ཚོའི་ནང་པའི་རིག་གཞུང་ནང་ལ་ད་གཙོ་བོ་ཅིག་ནང་སེམས་ཀྱི་ཡོན་ཏན་དེ་ཚོ་གོང་འཕེལ་གཏོང་ཡ་དེ་ཞེ་དཔེ་ཁོ་ར་དཔེ་དུས་རབས་ནས་དུས་རབས་བར་དུ་དཔེ་ཕྱུག་ཏུ་ཕྱུག་ཏུ་བཏང་བྱས་དུ་བྱུང་བསྡད་ཡོད་རེད་བ། ལགས་སོ། བྱས་ཙང་དེ་ནས་ཀྱི་ཅིག་རིག་གཞུང་རྩ་ཆེན་པོ་དེ་ཨ་ནི་འདིའི་ཐོག་ནས་ད་ང་ཚོ་འཛམ་གླིང་མི་མང་བདེ་སྐྱིད་ཀྱི་ཅིག་ཐབས་ལམ་ལ་འགྲོ་ཡ་དེ་ཚན་རིག་གི་དེ་ཉམས་ཞིབ་དང་འབྲེལ་ནས་དུ་གསལ་པོ་ཅིག་བཟོ་ཐུབ་པ་ཡིན་ན་ཞེ་ཕན་ཐོགས་ཆེན་པོ་ཡོང་ས་རེད། བྱས་ཙང་འདི་ཡིན་དུས་ན་དེ་དགེ་འདུན་པ་ཚོའི་ཐོག་ནས་གཙོ་བོ་ནང་ཆོས་རང་ད་ནང་ཆོས་རྩ་བ་བྱས་བྱས་རེད་བ་ལ། ད་དེའི་ཐོག་ནས་ཅིག་ཕར་གཞན་ལ་ཕན་ཐོགས་སྒྲུབ་དགོས་དུས་ཙམ་པ་ཚན་རིག་གི་དཔང་རྟགས་ལྡན་པ། ཚན་རིག་གི་ཅིག་ཉམས་ཞིབ་དང་ལྡན་པའི་ཐོག་ནས་དུ་ཅིག་གསལ་པོ་བྱས་བྱས་ཞུ་ཐུབ་པ་ཡིན་ན་ད་ཞེ་གོ་སྐབས་ཆེན་པོ་བྱུང་བ་རེད་བ་ལ། ལགས་སོ། དེ་ཡིན་དུས་དཔེ་དེ་ནང་ཆོས་ནང་པའི་དགེ་འདུན་པ་ཚོས་ཚན་རིག་སྦྱང་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད་ལ། ལགས་སོ། དགེ་བཤེས་ལགས། དེ་ནས་འདི་ད་ནམ་རྒྱུན་ཞོགས་ཀས་ནས་དགོང་དག་བར་དུ་ དུས་ཚོད་སྐྱེལ་སྟངས་བྱོས་ར། ལོ་ལོ་ལོ། ཞོགས་ཀས་ནས་དགོང་དག་མ་ཟིན་གྱི་བར་དུ་ཨ་ནི་དུས་ཚོད་དེ་ག་འདྲ་ག་འདྲ་སྐྱེལ་གྱི་ཡོད་ན། རེད། ད་དེ་ཅི་རིགས་རེད་ལ། ད་དེ་ལགས་སོ། དཔེར་ན་ད་ཅིག་ང་ཚོ་ཕ་ནས་ཕར་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ལས་ཀ་ཅིག་བྱེད་བསྡད་དགོས་རེད་བ་ལ། ལགས་ལགས། དེ་ཡོད་དུས་ད་མ་མཚམས་མཚམས་ནི་ད་ཞོགས་ཀས་སྔ་པོ་ནས་ཡང་ཅིག་ཚོགས་འདུ་ཆུ་ཚོད་8་པ་ནས་ཚོགས་འདུ་ཚོགས་དགོས་དེ་ནས་ཡོད་རེད། ཡང་ཁ་ཤས་ཡང་ཅིག་དྲ་རྒྱ་ཐོག་ནས་ཚོགས་དགོས་ད་འདུག་སེ་དུས་ཙམ་པ་སྔ་པོ་ནས་འདུག་སེ་བྱེད་དགོས་ཡོང་གི་འདུག་ད་དེ་མིན་པ་ཡིན་ན། ཞོགས་ཀས་ཅིག་ཁ་འདོན་བྱས་དང་འདི་ཚོ་ཏོག་ཏོག་ད་ཞོལ་ཞོལ་ཅིག་སྦྱོང་དགོས་མ་རེད། ད་ཅིག་གང་ཐུབ་ཨ་ལེ་ཏོག་ཁ་འདོན་དང་ཞིག་ཏོག་ཙམ་བྱས། ལགས་སོ། ཨོ་ཏོག་ཙམ་བྱས་བྱས་ད་ཉིན་གུང་འདི་ད་ལས་ཀ་ལ་ད་ལགས་སོ། འགྲོ་དགོས་རེད་བ། ལགས་སོ། ཨོ་ཏོག་བྱས་ན་ད་ང་ཁ་འདོན་རིགས་ཁ་ཤས་ཅིག་ཡོད་ལ། ལགས་སོ། འོ་དེ་ཚོ་ད་ཞོགས་ཀས་དང་དགོང་དག་ཉིན་གུང་བར་དུས་ཚོད་ག་ཚོད་ག་ཚོད་རག་ལགས་སོ། འོ་དེ་བྱས་ཐབས་ཤེས་བྱེད་ཀྱི་ཡོད། རྒན་དགེ་བཤེས་ལགས་ད་ལྟ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཡང་ཉམས་ལེན་དེ་འདྲའི་དམིགས་བསལ་ག་རེ་གནང་གི་ཡོད་ན། དེ་ཉམས་ལེན་ཟེར་ན་དེ་ཁོ་ཅིག་ཡག་པོ་ཅིག་བྱེད་ཐུབ་པ་མ་རེད། ད་ལྟ་ཡིན་ན། དབང་དང་དེ་ནས་མང་པོ་ཅིག་ཞུས་ཡོད་རེད་བ་ལ། ལགས། དེ་ཚོ་བྱས་ཡོང་དུས་ཙམ་པ་ད་ང་དེ་ཅིག་ཁ་འདོན་བྱེད་དགོས། ད་དཔེར་ན་ཐུན་དྲུག་བླ་མའི་རྣལ་འབྱོར་ལ་སོགས་པ་དང་ད་ག་ནང་བཞིན་འཇིགས་བྱེད་དབང་ཞུས་ཡོད་ཙང་བདག་བསྐྱེད་འདོན་ཡ་དང་། ད་ག་ནང་བཞིན་རྣལ་འབྱོར་མའི་བདག་བསྐྱེད་རེད། ཨ་ནི་ཅིག་བདེ་མཆོག་གི་དག་པ་གསུམ་གྱི་རྣལ་འབྱོར་དང་ཨ་ནི་བླ་མའི་རྣལ་འབྱོར་ལ་སོགས་པ་ད་དུ་དུ་སོ། དེ་ཚོ་ད་གང་ཐུབ་ཆག་མེད་བྱེད་ཀྱི་ཡོད་ལ། ལགས་སོ། ལགས་སོ། དེ་ནས་དགེ་བཤེས་ལགས་ད་དེ་རིང་བཀའ་འདྲི་ཞུ་ཡ་དེ་ཨ་ནི་འདུག་སེ་བྱས། དེ་ནས་ཨ་ནི་དགེ་བཤེས་ལགས་ད་མ་འོངས་པ་ཅིག་སྐུ་ཚེ་ལྷག་མ་བྱོས་རོགས། འོ་དེ་ཡང་འཆར་གཞི་འདྲ་བོ་ག་རེ་ཡིན་ན། རེད། ད་འཆར་གཞི་ད་དམིགས་ཡུལ་གཙོ་བོ་དེ་ད་ཅིག་སོ་སོའི་ཅིག་ལུས་དང་སེམས་ཀྱི་ལྕོགས་ལྕོགས་བར་དུ་གོང་ས་མཆོག་གི་ད་དགོངས་བཞེད་ད་སོ་སོའི་ཐོག་ནས་ཕྲན་བུ་ཅིག་སྒྲུབ་ཐུབ་པ་དེ་ཚོ་ད་ཅིག་ཆོས་ལུགས་མ་དོར་བའི་བཟང་སྤྱོད་རེད། ལགས་སོ་ལགས་སོ། ཨ་ནི་ད་ག་ནང་བཞིན་བྱམས་བརྩེ་སྒོམ་སྒྲུབ་ལ་སོགས་པ། ལགས་སོ། འོ་དེ་ཚོའི་ཐོག་ནས་ད་ཅིག་གང་ཐུབ་ཅིག་མི་མང་ལ་སྤེལ་ཡ་དང་སོ་སོའི་ཐོག་ནས་ཡིན་ན་ད་ཅིག་ཉམས་ལེན་བྱེད་ཡ། ལགས་སོ། འོ་དེ་འདི་ནས་ཅིག་མ་གཏོགས་ལགས་སོ། དམིགས་ཡུལ་རྒྱ་ཆེན་པོ་དེ་ནས་གང་མེད་ལ། ལགས་སོ་ལགས་སོ། དེ་ནས་ད་ལྟ་དེ་མང་ཚོགས་ཀྱི་དྲི་བ་གཅིག་ཞུ་ཆོག་པ་ཅིག་ལགས། མང་ཚོགས་ནས་དྲི་བ་ཟེར་དུས་ངས་ནམ་རྒྱུན་ད་སྐུ་མགྲོན་དེ་འདྲའི་འདུག་སེ་གདན་འདྲེན་ཞུས་ནས་ཞལ་བཞེས་ཐོབ་ཚར་བའི་རྗེས་ལ་ཡ་ཨ་ནི་ངོ་དེབ་དེ་ཚོ་རྒྱབ་ལོགས་ལ་ཡ་ཁྱོད་རང་ཚོ་བརྗོད་གཞི་དེ་འདྲ་ཅིག་གི་ཐོག་ལ་བཅར་འདྲི་བྱེད་ཡ་ཡོད། དྲི་བ་ཡོད་ན་དྲི་རོགས་བྱེད་གསུང་མཁན་ནང་ལོགས་ད་ལྟ་དྲི་བ་གཅིག་དེ་ག་རེ་དྲིས་བཞག་ལབ་པ་ཡིན་ན། ནུབ་ཕྱོགས་སུ་ཨ་ནི་ནང་ཆོས་སྤེལ། ནུབ་ཕྱོགས་སུ་ནང་ཆོས། ནུབ་ཕྱོགས་སུ་ནུབ་ཕྱོགས་ནང་ལོགས་ལ་ཡང་ནང་ཆོས་དར་སྤེལ་གཏོང་སྟངས་དང་དེ་ནས་བོད་དང་ཧི་མ་ལ་ཡའི་རི་རྒྱུད་སོགས་ལ་ཡང་ཨ་ནི་བོད་བརྒྱུད་ནང་བསྟན་དེ་སྤེལ་ཕྱོགས་སྤེལ་སྟངས་དེ་ཨ་ནི་གཅིག་གསུང་རོགས་ཞེས་གསུངས་ཤག་གསུངས་ཤག་ལགས་ལགས་སོ་ལགས། ད་དེ་རེད། ད་ནུབ་ཕྱོགས་ལ་ད་དཔེར་ན་སྲོལ་རྒྱུན་གྱི་སྤྱི་ཚོགས་ད་ནང་ཅིག་བོད་བརྒྱུད་ནང་བསྟན་ཅིག་དར་ཁྱབ་ཏུ་དུས་རབས་མང་པོ་ནས་ཡོང་བསྡད་ས་ཀྱི་དེ་ཚོ་ནང་ལ་ད་ཅིག་རྩ་བའི་མི་མང་ལ་ཞུ་གི་ཡོད། ད་ལགས་སོ། ད་དགོན་སྡེ་ཁག་ལ་ཡང་ཅིག་སློབ་གཉེར་རང་བྱས་ནས་འགྲོ་ཡ་ད་ཞུ་ཅིག་དཔེ་ཞིབ་ཚགས་པོ་བྱས་ནས་སྦྱང་ཡ་ཡོད་རེད་བ། ལགས་སོ་ལགས་སོ། དེ་མིན་པ་མང་པོ་ཅིག་ད་གཙོ་བོ་ད་དད་པ་ཅིག་བརྟན་པོ་ཅིག་ཡོད་པ་སོང་ཙང་ནི་ཅིག་ད་དད་པ་གཙོ་བོ་བྱས་པའི་ཨ་ནི་ཁོ་སེམས་པ་བཟང་པོ་བྱེད་དགོས་ཡ་དང་འདི་ཚོ་དུ་འགྲོ་གི་ཡོད་རེད་པ། ལགས་སོ། ད་ནུབ་ཕྱོགས་ལ་ཁོ་ཅིག་དད་པ་གཙོ་བོ་བྱས་ནས་འགྲོ་ས་ཕལ་ཆེར་ཡོད་མ་རེད། མང་ཆེ་བ་ལ། ལགས་སོ། མང་ཆེ་བ་ལ་ད་འགྲེལ་བཤད་བརྒྱབ་ནས། ལགས་སོ། ཁོ་རྒྱུ་མཚན་རིགས་ལམ་རིགས་པ་དང་ལྡན་པ་བྱས་ནས་འདུག་སེ་བྱེད་དགོས་དུས། དེ་བྱེད་དུས་ཙམ་པ་བྱས་ཙང་དེ་ངེད་ཀྱི་ཅིག་ད་ནང་ཆོས་ཞུ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་ཁྲིད་ཡ་གལ་ཡོང་གི་མ་རེད། ཁྲ་ཁྲ་ཕྲན་བུ་ཅིག་བྱས་པ་དེ་གང་ཐུབ་ཚན་རིག་པའི་ཐོག་ནས་ཅིག་ནང་ཆོས་ད་དཔེ་ཆ་བཞག་པ་ཡིན་ན་བྱམས་པ་དང་སྙིང་རྗེ་ལ་སོགས་པ། དྲན་པ་དང་ཤེས་བཞིན་ལ་སོགས་པ། འོ་དེ་ཚོའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་འདྲས་ཅིག་ ཅིག་ངོས་འཛིན་ཐུབ་ཡོད་རེད། ཨ་ནི་འདི་ཚོ་དང་སྦྱར་ནས་ཅིག་བཤད་པ་ཡིན་ན་ཕན་ཐོགས་ཆེ་བ་ཅིག་ཡོང་བསྡད་ཀྱི་འདུག་ད་དེ་གོང་ས་མཆོག་ནས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡ་ཅིག་ཡོད་རེད་བ། ལགས་སོ། འོ་དེའི་ཐབས་ལམ་དེ་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་དེ་ནང་ལོགས་ལ་སྐུ་མདུན་ནས་སོ་སོའི་ཐུན་མོང་ཟེར་ན་སྒེར་གྱི་ཟེར་ན་ཉམས་མྱོང་བྱས། དཔེར་ན་བྱམས་པ་དང་སྙིང་རྗེ་ཡིན་པ་ཡིན་ན་བྱམས་སྙིང་རྗེ་སོ་སོ་ལ་བྱུང་ཡོང་དུས་ཙམ་པ། ཚོར་བ་ག་འདྲས་ཅིག་ཡོང་གི་རེད། བྱམས་པ་དང་སྙིང་རྗེ་ག་འདྲས་ད་སོ་སོ་གཞན་པ་གཅིག་གིས་སོ་སོ་བྱམས་སྙིང་རྗེ་གཞན་གྱི་ཐོག་ནས་ཐོབ་ཡོང་དུས་ཙམ་པ། དེ་ག་འདྲས་ཅིག་སོ་སོ་ལ་ཕན་ཐོགས་ག་རེ་ཡོང་གི་འདུག་འགྱུར་བ་ག་རེ་ཡོང་གི་འདུག་སོ་སོ་རང་གི་མྱོང་བའི་ཐོག་ནས་ཅིག་འདྲེན་པ་བྱས་ནས་འདུག་བྱས་བྱས། ཨ་ནི་ཅིག་རྒྱུན་ད་ནང་བཞིན་རྒྱུན་ཤེས་ཐོག་ནས་ད་ག་ཅིག་ཁོ་སྤྱིར་བཏང་གི་ད་སོ་སོ་ལ་གཞན་གྱིས་ཕན་ཐོགས་བྱས་པ་ཡིན་ན་ཅིག་དགའ་བོ་ཡོང་ཡ་དང་ཕན་ཐོགས་བྱུང་བ་མ་ནང་བཞིན་གཞན་ད་ད་རང་ཡོང་གི་རེད་བ། ལགས་སོ། དེ་རྒྱུན་ཤེས་གཉིས་པ་བྱས། གསུམ་པ་དེ་ལ་ཚན་རིག་གི་དཔང་རྟགས། ལགས་སོ། བསྟན་པ་ཐོག་ནས་འདུག་བྱུང་བ་ཡིན་ན་ད་ཅིག་གི་བྱམས་པ་དང་སྙིང་རྗེ་དང་དེ་ཚོ་རེད་དེ་སུ་ལ་ཡིན་ན་འགྲེལ་བཤད་རྒྱག་ཐུབ་ཀྱི་རེད་གསུང་གི་རེད་བ། ལགས་སོ། འོ་དེ་ད་གོང་ས་མཆོག་གིས་ལམ་སྟོན་གནང་བ། གོང་ས་མཆོག་གིས་ཅིག་གི་དཔེ་གསལ་པོ་བྱས་ནས་འདུག་ད་ཕྱག་དེབ་དེ་ཚོ་ནང་ལ་རེད། བཀའ་སློབ་མང་པོ་གནང་ཡོད་རེད་བ། ད་གང་ཐུབ་ཀྱིས་ད་ཅིག་གི་ཐུབ་ན་མ་ཐུབ་ན་ཅིག་ཕྲན་བུ་ཅིག་གོང་ས་མཆོག་གིས་ད་ལམ་སྟོན་གནང་བ་དེའི་ཐོག་ལ་ག་ཚོད་ཐུབ་ཐུབ་སྦྱར་བྱས། ཁྲིད་ཡ་གི་ང་རང་དུས་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ། ད་ནང་བཞིན་ཨ་ནི་ཡང་འདི་ད་ག་རང་བཞག་དགོས་རེད་ཞུ་མེད། ད་ནུབ་ཕྱོགས་ལ་ཡིན་ན་ནང་ཆོས་ཁྲིད་ཡོང་དུས་ཙམ་པ་ནང་ཆོས་ནང་ལ་ད་ཅིག་ག་ཐེག་པ་གསུམ་གྱི་ཅིག་ཉམས་ལེན་གྱི་གནད་མང་པོ་ཅིག་ད་དེ་ཚོ་ཁོ་ཚན་རིག་ཚང་མ་ཚན་རིག་དང་སྦྱར་ནས་ད་ལྟ་ཁྲིད་ཐུབ་ཡ་ཡོད་མ་རེད་པ། ལགས་སོ། དེ་ཚོའི་ད་དོན་གཉེར་ཡོད་མཁན་ཚོ་ལ་དེ་དགོས་དགོས་རེད། ད་ཡིན་ན་དམངས་ལ་དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་དེ་གང་ཐུབ་ཅིག་ཚན་རིག་ཐོག་ནས་གང་ལམ་ལམ་ཅིག་ཕན་ཐོགས་ངོས་འཛིན་ཐུབ་པ་དེ་དང་སྦྱར་ནས་བྱས་པ་ཡིན་ན། ལགས་སོ། ཨ་ནི་ཅིག་ཁ་ལག་གི་ཕན་ཐོགས་ཆེན་པོ་ཡོང་བསྡད་པ་ངས་འདི་འདུག་མཐོང་བསྡད་ཀྱི་ཡོད། ལགས་སོ། དེ་ནས་དེ་རིང་ད་དུས་བྱས་ནས་བཀའ་འདྲི་ཞུ་ཡ་དེ་འདི་གམ་ཟིན། ཨ་ནི་དེ་རིང་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཡང་དགེ་བཤེས་ལགས་ཁ་སྣོན་དེ་འདྲའི་དམིགས་བསལ་གསུང་དགོས་ཡོད་ན་གསུང་དགོས་ཡ་དེ་འདྲའི་ལྷག་ཡོད་པ་ཡིན་ན་ཅིག་གསུང་རོགས་གནང་ཞུ། ལགས་ལགས་སོ་ལགས། ད་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད་ཡིན་ན་ངས་དེ་རྒྱུན་དུ་ནས་འདུག་ཞུ་གི་ཡོད། དཔེར་ན། ད་ཅིག་གི་སྲོལ་རྒྱུན་བོད་བརྒྱུད་ནང་བསྟན་ཡོད་སའི་སྤྱི་ཚོགས་ནས་ཕེབས་བསྡད་མཁན་ད་བོད་མི་རིགས་ཆ་བཞག་པ་ཡིན་ན། ལགས་སོ། ཅིག་གི་ངས་ད་གིན་ཞུས་པ་ནང་བཞིན་རེད། འཛམ་གླིང་ནང་ལ་ཅིག་གི་ཞབས་འདེགས་ཞུ་ཡ་གི་གོ་སྐབས་ཞེ་རྒྱ་ཆེན་པོ་རེད་ཤག་ལ། ཧ་ལས་པའི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་དེ་ནང་ཆོས་གསན་བསམ་གནང་ཡ་གོ་སྐབས་ཡག་པོ་ད་དགེ་འདུན་པ་ཚོ་ལ་ཡོད་རེད་བ་ལ། ལགས་སོ། འོ་དེ་ད་དགེ་འདུན་པ་མེད་པ་ཡིན་ན་ཅིག་མི་སྐྱ་ནང་ནས་ཡིན་པ་ཡིན་ན་གཞོན་སྐྱེས་ཚོ་ཡིན་ན་ལྷག་པར་དུ་ཁོ་རང་ཚོ་ནང་དོན་ད་བོད་བརྒྱུད་ནང་བསྟན་དེ་ལ་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལ། ལགས་སོ། ད་དེ་ནས་ཅིག་འདི་གི་ཐོག་ནས་ཨ་ནི་ཅིག་ཨ་ལས་ཅིག་རྒྱ་ཆེ་ས་ནས་མེད་ན་སོ་སོ་རྒྱུན་དུ་ནས་ཅིག་ལས་ཀ་བྱེད་མཁན་ལས་རོགས་ཡིན་ན་རེད། སོ་སོ་ནང་མི་ལ་ཡིན་ན་རེད། དེ་ཚོའི་ཐོག་ལ་ཅིག་ཕན་ཐོགས་དེ་ཅིག་ཕུན་སུམ་ཚོགས་པ་སྒྲུབ་ཐུབ་པ་དེ་ཡོང་གི་རེད་ལ། ད་ལགས་སོ། དེ་ཡིན་དུས་ད་བོད་མིའི་ཐོག་ནས་ཅིག་སོ་སོ་རིག་གཞུང་རྩ་ཆེན་པོ་ཡིན་པ། ལགས་སོ། ཞུ་ད་དེ་དཔེ་དེ་ཧ་ལས་པའི་རྩ་ཆེན་པོ་རེད་ལ། ད་ལགས་སོ། ནུབ་ཕྱོགས་དཔེ་ད་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན། དེ་རིང་ཁ་སང་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་རེད། ད་ནི་ད་ག་ནང་བཞིན་བླ་སྤྲུལ་དགེ་བཤེས་རྣམ་པ་ཚོས་ད་ཕེབས་ནས་གསུང་ཆོས་མང་པོ་གནང་གི་ཡོད་རེད་བ་ལ། ལགས་ལགས། འོ་དེ་རིང་གི་བཀའ་དྲིན་གྱིས་ཡིན་གྱི་རེད། ནུབ་ཕྱོགས་ལྟ་བུ་ཆ་བཞག་ན་བོད་པའི་དགེ་འདུན་པ་ཅིག་འདུག་ཅིག་ཕེབས་པ་ཡིན་ན་ལམ་སང་མི་ཚོ་གིས་བས་ཁོ་རང་ཕྱག་ཡ་བྱས་བྱས་བས་གདོང་པའི་རྣམ་འགྱུར་ཁོ་རང་ལོགས་ཀ་བྱས་ནས་བཀྲ་ཤིས་བདེ་ལེགས་ཟེར་ཟེར་བ་དང་འདུག་ད་འདི་བས་མི་ཁོ་རང་རེད་བ་ལ། ལགས། བོད་པའི་དགེ་འདུན་པ་ཡིན་པའི་གཞུག་ལ་དཔེ་ཧ་ལམ་ད་དཔེ་སངས་རྒྱས་ནང་བཞིན། ལགས་སོ། ཞེ་ཡག་པོ་ཡོད་པ་ངོས་འཛིན་གནང་གི་ཡོད་རེད་བ་ལ། ལགས་སོ། བྱས་ཙང་འདི་ཡོང་ཡ་དེ་ཨ་ནི་ང་ཚོ་ལ་ཆོས་རྩ་ཆེན་པོ་ཡོད་པ། ལགས་སོ། འོ་དེ་ད་ལྟ་བར་དུ་དཔེ་ཞེ་ཕུན་སུམ་ཚོགས་པ་བྱས་བྱས་ཉར་ཐུབ་ཡོད་རེད་བ་ལ། ལགས་སོ། འདི་ཡོད་དུས་དེ་ཕན་ཆད་ཡིན་ན་ཡང་ད་ཅིག་ད་ག་རང་མི་ཉམས་རྒྱུན་འཛིན། ཨོ་དེའི་ཐོག་ནས་ནི་ཅིག་གི་མི་ལ་ཕན་ཐོགས་ཡོང་ཡ་འདུག་བྱེད་ཀྱི་གོ་སྐབས་ཞེ་པོ་ཅིག་རྒྱ་ཆེན་པོ་རེད་ཤག་ད་དེ་ཅིག་གི་སོ་སོ་ལ་ད་ང་ཚོས་ཁྱད་ནོར་ཡོད་པ་དེ་ངོས་བཟུང་བ་དང་དེ་ལ་གཅེས་སྤྲས་གནང་དགོས་ཡ་དང་ལྷག་པར་དུ་ཨ་ནི་ཅིག་དོ་སྣང་བྱེད་ཆེད་སློབ་གཉེར་གནང་དགོས་ཡ་དེ་གཞོན་སྐྱེས་ཚོ་ལ་ད་ངས་དེ་འབོད་སྐུལ་དུ་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་ད་དེ་རིང་གི་འདུག་བྱས་དགེ་བཤེས་ལགས་དང་མཉམ་དུ་འདུག་བྱས་ནས་བཅར་འདྲི་ཞུ་ཡ་དེ་འདུག་བྱས་མཇུག་བསྡུ་ཡ་ཡིན། དེ་རིང་གི་བཅར་འདྲི་ཞུ་ས་དེ་འདུག་བྱས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་འདུག་བྱས་སློབ་གཉེར་མཐར་ཕྱིན་ནས་ཨ་ནི་དགེ་བཤེས་ལྷ་རམས་པའི་འདུག་བྱས་མཚན་གནས་བཞེས་མྱོང་བ་དགེ་བཤེས་ལྷ་རམས་པ་ཨ་ནི་རྒན་བློ་བཟང་བསྟན་འཛིན་ལགས་འདུག་བྱས་ཆགས་བསྡད་ཡོད། སླར་ཡང་དགེ་བཤེས་ལགས་འདུག་བྱས་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། མཐའ་མ་དེ་ལ་དགེ་བཤེས་ལགས་ལ་དེ་རྟེན་འབྲེལ་མཚོན་ཆེད་དུ་ཨ་ནི་ཞལ་པར་ཆུང་ཆུང་ཅིག་ཕུལ་ཆོག་པ་བྱེད། ལགས་ལགས་སོ་ལགས་སོ་ལགས་སོ། ཨོ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།